ཟེར་རེད། དེ་སྔོན་ལ་ཅིག་ཁ་པར་འདི་བྱུང་ད་དེ་ནས་དེ་བོད་ལ་ང་ཤོ་ལོ་ལ་དེ་འདི་སྐད་ཅིག་ཡོད་ད་ཡ་དེ་སྐད་སྐད་ལ་ཀ་ཡོད་མ་དེ་ཁ་ཉིན་ཉི་མ་ཁ་ཤས་ཅིག་གི་ནང་ནས་ཅིག་འགྲོ་རུ་ཟེར་ཅིག་དེ་རྡོག་རྡོག་བསྡུས་བསྡུས་སུ་བཟོ་བཞིན་ཡོད་དེ་ཅིག་གི་རྣམ་པ་ཚོ་ལ་ཡ་ཐུགས་རྗེ་ཆེ་ཡོད་རེད། ཁོང་ཚོ་ཁ་ཤས་ནས་མ་གཏོགས་དེ་ཚོ་ནི་བླ་མའི་འབབ་སྐོར་ནས་ཨི་ཞུ་དེ་ནི་ང་ཚོ་ཡིན་གཅིག་མིན་གཅིག་སྐུ་རྒྱལ་རིམ་བྱོན་ནས་མ་རེད། བླ་མའི་དང་པོ་ནས་མར་ཡོང་ཡ་གི་སྐོར་དེ་དེ་བྱས་ན་དེ་ཟིག་གསལ་ཁ་ཡོང་ས་རེད། ལ་ནི་ཁོ་ཚོ་འདི་ཞུ་ནས་དེ་བྱས་ནས་ཁོ་ཚོ་ད་ག་རང་འགྲིག་གི་རེད་སོང་ནས་འདི་ཞུ་ཚོ་དེ་བྱས་ནས་ད་བརྗོད་གཞི་གཙོ་བོ་དེ་སྐོར་གང་ཡིན་མི་སྲིད། ཐུགས་རྗེ་རིག་པའི་དམ་ལྡན་བཅོམ་ལྡན་འདས། མཚན་ཙམ་ཐོས་པས་མི་འགྲུབ་སྡིག་པའི་སྤྱོད། དུས་གསུམ་མི་ཟད་སངས་རྒྱས་མི་འགྱུར། པའི་འགྲོ་ཡང་ཡོད་ལ་ཕྱག་འཚལ་ལོ། རྣམ་དག་ཐུགས་རྗེ། རྣམ་དག་ཐུགས་རྗེས་གང་ཤར་དངོས་སུ་རྣམ་པར་འདྲེན། གངས་ལྗོངས་གསོ་རིག་བདུད་རྩིའི་རྒྱ་མཚོ་མངོན་པར་གཏམས། གངས་ལྗོངས་འགྲོ་ལ་ཕན་བདེའི་ལང་ཚོ་སྦྱིན་མཛད་པའི། སོ་སྐྱེ་བསྟན་པའི་ཉིན་བྱེད་རྣམས་ལ་རྟག་ཏུ་འདུད་ཟེར་ཏེ་ཁོ་བ་དེའི་ཉིན་པ་ཁྱེད་རང་ནས་གོང་མ་རྣམས་ཆོས་དང་ཧོན་ཏུ་དང་ཡང་རེ་ཞིག་ཟུར་ཆ་བརྗོད་གཞི་དེ་ལ་གཟིགས་ཟིན་ན་ས་བཅད་རྣམ་པ་གསུམ་གྱི་ཐོག་ནས་ཅིག་རོབ་ཙམ་ཞུས་ན་བསམ་བསམ་དྲན་སོང་། དང་པོ་དེ་འདི་བླ་མའི་གི་མཚན་གནས་མ་བྱུང་གོང་གི་སྤུ་རྒྱལ་བཙན་པོ་རྣམས་ཀྱི་སྐུ་གཤེན་སྐོར། ད་བླ་མའི་གི་ཐ་སྙད་དེ་མ་བྱུང་གོང་སྔོན་ལ་ཡིན་ད་སྤུ་རྒྱལ་གྱི་ང་ཚོ་བཙན་པོ་རྣམས་ལ་ཡང་འདི་ཟེར་གྱི་སྐུ་གཤེན་སྐུ་གཤེན་ལ་སྐུ་གཤེན་དེ་སོ་བདེ་ཟེར་རེད། དེ་ཡིན་ལས་སྨན་གྱི་ལག་ལེན་དེ་གནང་གི་ཡོད་པ་ལ་རྒྱལ་པོ་ཁོང་གི་ད་འཕྲོད་བསྟེན་གྱི་ཞབས་ཞུ་ལ་སྨན་གྱི་ལག་ལེན་གནང་གི་ཡོད་པ་མ་ཚད་ཀྱི་གཙོ་བོ་དེ་བོན་ཆོས་ཀྱི་ནང་ནས་ད་མདོ་དང་སྤྲུལ་ལ་སོགས་པ་གི་ག་ལ་དགོས་ད་ཆ་དང་ག་ལ་དགོས་གཏོར་མ་དང་ཅིག་ལྷ་གསོལ་ཡ་དང་ང་ལྷ་མཆོད་ཡ་དང་འདྲེ་གསོལ་ཡ་ལ་སོགས་པ་གི་དེ་འདྲའི་ཞབས་བརྟན་གྱི་ཐོག་ནས་གཙོ་བོ་གནང་གི་ཡོད་པའི་ཆ་ནས་དེ་ནི་སྐུ་གཤེན་ལ་མིང་བཏགས་ཡིན་ཟེར་རེད། དེ་ནས་དེ་གཉིས་པ་དེ་འཛིན་གི་བླ་མའི་གི་མཚན་གནས་བྱུང་རྗེས་ཀྱི་ཆོས་རྒྱལ་རིམ་བྱོན་གྱི་ད་ལྷ་ཐོ་ཐོ་རི་མཉམ་བཙན་ནས་བཟུང་ན་བླ་མའི་གི་འདི་མཚན་གནས་དེ་བྱུང་ཤག་དེ་ཡི་དེ་ནས་རིམ་པ་གི་ཅི་ནས་མ་ར་བླ་མའི་རྣམས་ཀྱི་རིམ་བྱོན་གྱི་བྱས། དེ་ནས་གསུམ་པ་དེ་འཛིན་གི་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་བླ་མའི་ངོ་སྤྲོད་ཡིན། དེ་ནས་དེའི་དང་པོ་དེ་ཟིག་གི་བཙན་པོ་རིམ་བྱོན་གྱི་སྐུ་གཤེན་རྣམས་ཀྱི་ངོ་སྤྲོད་ཟེར། ད་ལྟ་ཅི་ཞུ་ཡ་ནང་བཞིན་སྐུ་གཤེན་སྐུ་གཤེན་ལ་ཡ་ཟེར་གཙོ་བོ་དེ་རེད། རྒྱལ་པོ་ཁོ་ད་སྐུའི་འཕྲོད་བསྟེན་དང་དེ་ནས་ད་ནང་གི་གཅིག་གི་རྒྱལ་པོ་གི་ཞབས་བརྟན་དང་ད་འགྲོ་ལ་སོགས་པ་གི་དེ་ཆ་ཚང་གཏོར་རྒྱུ་གི་ཡོངས་རྫོགས་དེ་འདི་གནང་གི་ཡོད་ས་རེད། སྐུ་གཤེན་རྣམས་ཀྱིས་གནང་གི་ཡོད་ས་རེད། དེ་བྱས་དུས་ན་འདི་རྒྱལ་པོ་བཙན་པོ་རེ་རེ་ལ། ཨོ་དེ་ཅི་ནས་ར་ག་གང་ལྟར་འདི་ཞབས་བརྟན་གཙོ་བོ་ནང་ནས་ར་ག་སྨན་དང་མཉམ་དུ་ཞབས་བརྟན་གཙོ་བོ་ནང་ནས་ར་ག་འདི་ཡིན་པའི་ཆ་ནས་དེ་འདྲ་སྐུ་གཤེན་གསུང་གི་ཡོད་ས་རེད། དེ་བྱས་དུས་ད་བོད་རྒྱལ་ཐོག་མ་གཉའ་ཁྲི་བཙན་པོ། གཉའ་ཁྲི་བཙན་པོ་ང་ཚོའི་ད་རྒྱལ་རབས་ཀྱི་ད་བོད་སྤྱི་ལ་དབང་བའི་ད་རྒྱལ་པོ་དེ་ཚོའི་ཐོག་མ་དེ་ཚོ་གི་གཉའ་ཁྲི་བཙན་པོ་ཆགས་བསྡད་ཡོད་རེད། དེ་བྱས་དུས། གཉའ་ཁྲི་བཙན་པོ་བྱུང་བ་དེ་ད་ག་རེ་ཟེར་ང་ཚོའི་སྤྱི་ལོའི་སྔོན་གྱི་BC། ད་ BC ངོས་དེ་དབྱིན་ཇི་ནས་ངོས་དེ་ཡིན་ད་བར་གྱི་ Before Christ ལ་འདུག་དེ་བྱས་དུས་ BC ད་ལོ་539 དེའི་སྐབས་དུས་ལ་བྱུང་བྱུང་ཡིན་པ་བཅས། དེ་ནས་གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོ་ལ་ཕེབས། དེ་ནས་བཟུང་ནས་ར་གི་ད་དེ་བཙན་པོ་རེ་རེ་ལ་དེ་སྐུ་གཤེན་རེ་རེ་བྱུང་ཤག་དེ་ནས་བཙན་པོ་གཉའ་ཁྲི་བཙན་པོ་ལ་འཛིན་སྐབས་ད་བོན་པོ་ཇོ་ནང་གཤེན་གྱི་ཕྱག་དཀར་ཚང་དང་མཚན་མེད་གཤེན་བོ་རྒྱལ་ཚ་གཉིས་ཀྱིས་སྐུ་སྲུང་། ད་ཁོ་གཉིས་ཀ་གི་དེ་རྒྱལ་པོ་གི་བླ་སྨན་བྱེད་ཡ་དང་རྒྱལ་པོ་གི་ནི་མ་རེད། རྒྱལ་པོ་གི་ག་ལ་གོ་སྐུའི་འཕྲོད་བཞེས་དང་དེ་ནས་རྒྱལ་པོ་གི་ཞབས་བརྟན་ལ་སོགས་པ་ཆ་ཚང་གནང་ཡ་དེ་ཁོ་གཉིས་ཀྱིས་གནང་གི་འདུག་དེ་ནས་དེ་ལྷ་ཐོ་ཐོ་རི་གཉན་བཙན་གྱི་སྲས་ཀླུ་ཁྲི་བཙན་པོ་ལ་ཞང་ཞུང་གི་གཤེན་པོ་ཀུན་འདུས་ཐེག་ཆེན་གྱིས་སྐུ་སྲུང་། ད་དེ་གནང་གི་ཡོད་ས་རེད། ད་དེ་ཁྱེད་ནས་ང་ལ་འགྲེལ་བཤད་བསྡུས་བསྡུས་སུ་ཞུ་མ་དགོས་ཀྱི་མ་རེད་པ་ཅིག་འགྲོ་ཆོག་གི། དེ་ནས་དེའི་སྲས་དྭངས་ཁྲི་བཙན་པོ་ལ་འཛིན་གི་བོན་པོ་གཤེན་པོ་ཚེ་རྒྱལ་གྱིས་སྐུ་སྲུང་། དེའི་སྲས་སྲོང་བཙན་སྒམ་པོ་ལ་ཞང་ཞུང་གཤེན་པོ་ཀུན་རིག་རྒྱལ་པོས་སྐུ་སྲུང་། ཨོ་དེ་ནས་ད་ལྟ་འདི་རྣམ་ཅི་ཁྲི་དང་སོ་འདིའི་ལུང་དེ་ཚིག་འདི་ལ་འདུག་ག་རེ་སྙིང་རལ་ཆོས་འབྱུང་། སྙིང་རལ་ཆོས་འབྱུང་འདི་ག་རེ་དུས་རབས་11ནང་ལ་བྱུང་འགྲོ་གི་དེ་དེ་སྙིང་ཉི་མ་རྒྱལ་མཚན་གྱིས་གསུང་རྒྱུ་དེའི་ནང་ལ་དེ་ཁ་གསལ་བོ་བྱས་ནས་འཁོད་བཞག་དེ་ནས་དེའི་སྲས་ག་རེ་མེས་ཁྲི་བཙན་པོ་ལ་བོན་པོ་གཡུང་དྲུང་རྒྱལ་པོས་སྐུ་སྲུང་། དེའི་སྲས་དྭགས་ཁྲི་བཙན་པོ་ལ་བོན་པོ་མི་ལ་ཁ་འདྲིས་ཀྱིས་སྐུ་སྲུང་། དེའི་སྲས་སྲིབ་ཁྲི་བཙན་པོ་ལ་ད་བོན་པོ་ཞང་ཞུང་ལྷ་རྡོ་ཡིས་སྐུ་སྲུང་། ད་གནམ་བོན་དང་གཤེན་ལྷ་ གཞན་ལྷ་འདྲེ་བསྟེན་པ་ཡིན་གི། ད་དེ་བར་དུ་ཕལ་ཆེར་མང་ཆེ་བོན་པོ་ཤུགས་ཆེན་པོ་དར་ཏེ་བོན་པོ་ལ་ཡང་རིགས་མང་པོ་བཟོས་ས་རེད། ཨ་ནི་སྣང་བོན་དང་ད་ལྕེ་བོན་ལ་སོགས་པ་གི་དེ་འདྲའི་རིགས་མང་པོ་བཟོས་ས་རེད། དེའི་ནང་ནས་གལ་སོ་ཆེ་ཤོས་དེ་ལ་ད་ཅི་ཞུ་ཡ་ནང་བཞིན་གི་ད་དེའི་སྐབས་ལ་འདི་བོན་པོ་ཆོས་ཡིན་དུས་དང་པོ་ལྷ་ལ་མཆོད་ཡ་བྱེད་ཡ་དང་ད་འདྲེ་གསོལ་ཡ་ལ་སོགས་པ་གི་དེ་འདྲའི་ཞབས་བརྟན་བྱེད་ཡ་གི་དེ་འདྲའི་སྐབས་གི་ད་དེ་འདྲའི་གི་བསྟན་པ་རེད་ཟེར་རེད་ཤག་ཕལ་ཆེར་དེ་འདྲའི་ཟིན་ས་རེད། དེ་ནས་དེའི་ང་ཚོ་འདི་གནམ་གྱི་ཁྲི་དེ་ལ་འཛི་ག་ད་རྒྱལ་པོ་རྣམས་ཀྱི་དབུ་ལ་འཛི་ག་ལྷ་དར་ཡོད་རེད། ལྷ་དར་ཡོད་དུས་འདི་དཔེ་མཚོན་ན་ག་དེ་རྒྱལ་སྲིད་དེ་འཁྲུངས་ན་ར་རྒྱལ་སྲིད་དེ་རྒྱལ་ས་ཁོག་པ་དང་དེ་ནས་དེའི་སྐབས་དེ་འཛི་ག་ད་ང་ཚོ་སྤྱིར་བཏང་འཛི་ག་དམག་དང་དེར་རྒྱལ་པོ་དེ་མང་ཆེ་རྟ་བཞོན་ཡ་དེ་གལ་ཆེ་ཤོས་ཅིག་ཡོད་ས་རེད། རྒྱལ་སྲིད་དེ་རྒྱལ་ལ་ཁོག་པ་རྒྱལ་ས་ཁོག་པ་མ་ཚད་ད་དེ་ནས་གི་ཆིབས་ཁ་ཤུན་ཙ་ན་ཟེར་ད་དེ་ནས་ད་ཆིབས་པ་ཅུང་ཚད་དེ་ནས་བཟུང་ན་ར་གི་རྒྱལ་པོ་ཁོ་རང་ཁ་ཤས་ཀྱིས་དེའི་ལོ་རྒྱུས་ཁ་ཤས་ནང་ལ་ལྷ་ཐང་ལ་བརྒྱུད་ནས་ཡར་ལྷ་ལ་ཕེབས་ཀྱི་རེད། ཡང་ཁ་ཤས་ལ་དེ་ལ་ནང་གི་ལྷ་ལ་དེ་མཇལ་ཨ་མ་རེད། སྐུ་གཟུགས་དེ་ནམ་མཁའ་ལ་འཇའ་ཡལ་བ་ནང་བཞིན་ཡལ་འགྲོ་གི་རེད། བསྟན་པའི་ཆ་ནས་ད་དེ་ཁ་ཐུག་ལ་འཛི་གི་ད་འདི་མ་རེད་ཡི་གེ་འཐོར་བསྡད་པ། བསྟན་པའི་ཆ་ནས་དེ་ཁ་ཐུག་ལ་བོར་དང་ད་བང་སོ་ལ་ཡ་གི་དེ་འདྲའི་ལུགས་སྲོལ་དེ་ག་ཡོད་ས་མ་རེད་དེ་ཁ་ཐུག་ལ། དེ་ནས་སྲིབ་ཁྲི་སི་གནམ་སྒོ་གཞུང་བཙན་ནམ་གྲི་གུམ་བཙན་པོ། ད་གྲི་གུམ་བཙན་པོའི་སྐབས་དུས་ལ་འདི་ཅི་བྱ་དེ་ནས་བོད་ལ་འཛི་ག་ད་ཅིག་མཚོན་ཆ་ལ་སོགས་པ་གྲི་ལ་སོགས་པ་གི་དེ་འདྲའི་གི་གསར་བ་དོན་འདི་ཅི་དུས་དེ་ནས་དམག་ཡང་མང་པོ་བྱུང་། དེའི་སྐབས་དུས་ལ་ད་བཙན་པོ་རང་གི་དེ་ནས་གི་གྲི་གནམ་མ་ཡུ་གུའི་བཅད་ནས་དེ་ལྷ་ཐག་བཅད་རེད་ལ་ཡ་གི་དེ་འདྲའི་བཤད་སྲོལ་ཟིག་ཡོད་ས་རེད། ལྷ་ཐག་བཅད་ནས་ར་གི་དེ་ཞིག་དགོས་གི་ཡ་ར་འདི་ག་ལ་གོ་རུ་གོ་ཅིག་གནམ་ལ་ཕུ་ཡ་ཐང་ལ་ཅིག་གི་བང་སོ་འདྲ་བོ་བཙུགས་ཡ་འདི་ཅིག་འགོ་བཙུགས་ཡིན་ས་རེད། དེ་ནས་དེའི་སྐབས་དེ་ལ་འདིའི་སྐུ་ཐོག་དེ་ལ་དེ་ན་ཁ་ཤས་དམིགས་བསལ་གྱི་གསུངས་མི་འདུག་ཡིན་ནའང་ད་དེའི་སྐབས་དེ་ལ་རྒྱ་ག་དེ་བོད་དང་ཁ་ཆེ་གི་དེ་དམག་མང་པོ་བརྒྱབ་ནས་གི་དེ་སྐབས་དེ་ངོ་མ་མང་པོ་བྱུང་ཤག་དེའི་གཞུག་གུ་མཐའ་མ་མཐའ་མ་རྒྱལ་པོ་ཡ་དེ་ནས་གི་གྲི་གི་དེ་ནས་གི་བཀུམ་ནས་གི་ད་ག་རེ་བཀྲོངས་ནས་གི་དེའི་མིང་རྒྱུ་མཚན་དེ་ལ་དེ་ནས་གི་མིང་ལ་ཡང་གྲི་གུམ་བཙན་པོ་བཏགས་རེད། འོ་དེ་འདྲ་བྱས་ནས་བཤད་སྲོལ་བཟོ་རྒྱུ། དེའི་སྐབས་དེ་ལ་ཡང་ཁ་ཆེ་དང་དམག་བརྒྱབ་ནས་རེ་བོད་ལ་རྒྱལ་ཁ་ཐོབ་ན་དཔེ་ཡག་པོ་བྱུང་བ་རེད་ལ་ཡང་། དེ་ནས་དེའི་རྗེས་གྲི་གུམ་བཙན་པོའི་སྲས་སྤུ་ཏའི་གུང་རྒྱལ། ད་སྤྱིར་བཏང་ཟེར་ན་འདི་རེད་དེ་ཉང་རལ་ནང་ལ་སྤུ་རྒྱལ་གུང་རྒྱལ་ལབ་ཤག་ལན་འཛིན་མགོན་པོ་ཏར་ཧ་ཏུ་སྐུ་གྲོངས་ཟེར། ད་འདིའི་དུས་སུ་འདི་གི་ད་གསེར་དངུལ་ཟངས་ལྕགས་ལ་སོགས་པ་གཏེར་ནས་གཏེར་བཏོན་པ་དང་ཟངས་ཆ་ཤང་རྨོ་ཡ་ལ་སོགས་པ་ཆུ་ལ་ཟམ་པ་བཙུགས་ཡ་ལ་སོགས་པ་གི་དེ་འདྲའི་བཙུགས་ཡོང་དུས། བཙུགས་པ་མ་ཚད་ཀྱི་དེ་ནི་རྒྱལ་པོ་འདི་གཉིས་ལ་ད་ག་ང་ཚོ་རྒྱལ་རབས་ཀྱི་ནང་ཡིན་ན་རྒྱལ་རབས་དགུ་པ་བརྒྱད་པ་དང་དགུ་པ་ཆགས་བསྡད་ཀྱི་ཡོད་རེད། དེ་གཉིས་ལ་ཅིག་སྤར་གྱི་སྟེང་གཉིས་ཟེར། ད་འདིའི་སྟེང་གཉིས་དེ་ཡང་བཤད་སྲོལ་མང་པོ་ཟིག་འདུག་ཁ་ཤས་ཅིག་མ་འདྲ་མང་པོ་ཟིག་ཡོང་བསྡད་ཀྱི་འདུག་རེད་ན་ད་ལྟ་འདིའི་སྟེང་གཉིས་ཀྱི་དུས་ལ་ཏག་ཏག་དེ་དྲི་ནི་དེ་ཡིན་མང་ཆེ་ང་ཚོ་འདི་ལ་འདུག་པ་རྒྱལ་པོ་ཡིག་ཚང་ཆེན་མོ་ལ་བསྡད་འདུག་པ། འདི་མདོ་རྒྱུད་ཀྱི་སྙིང་པོ་དང་མདོ་རྒྱུད་རིན་པོ་ཆེའི་མཛོད་ཀྱི་རྒྱས་འགྲེལ་བོད་གངས་ཅན་གྱི་གྲུབ་མཐའ་སྤྱི་ལས་བྱུང་། དེ་ཡི་ཕལ་ཆེར་དེ་དང་རྒྱལ་པོ་ཡིག་ཚང་ཆེན་མོ་དང་ད་གཅིག་པ་འདི་གི་སོ་རེད། དེ་འདི་རྒྱལ་རབས་གཅིག་ཡིན་ཟེར་རེད། དེ་ནས་ཡང་དེ་སྤྱིར་བཏང་ནམ་རྒྱུན་འཛི་གི་ཡོངས་གྲགས་ཀྱི་འདི་ག་ལ་གོ་རེད་གོ་རྒྱལ་རབས་དེ་འདི་ནང་ལ་སྟོད་ཀྱི་སྟེང་གཉིས། སྟོད་ཀྱི་སྟེང་གཉིས་ལ་ཡང་འབྲི་སྟངས་དེ་དེ་ཙམ་ཡོད། དེ་ནས་དེའི་གཞུག་གུ་དེ་ས་ཡི་ལེགས་སྒྲིག་གི་སྐབས་སུ་ད་འཛི་གི་འདི་རེད། དེ་གོང་གི་སྤུ་ཏའི་གུང་རྒྱལ་གྱི་སྲས་ཨ་ཤོ་ལེགས། ད་ཡང་འདི་སྒྲིག་སྟངས་དེ་འདི་རེད། ག་ང་ཚོ་ཉང་རལ་དུ་གསོ་བ་བྱས་ནས་བཟུང་བ་ཡིན། རྒྱུ་མཚན་ག་རེ་ཟེར་ན་ཉང་རལ་ནང་ནས་སྐུ་གཤེན་དང་འདི་ག་ལ་བར་བཙན་པོ་དཔེ་རེ་རེ་བྱ་རེ་ཡོང་དུས་ང་ཚོ་རྒྱུན་ལྡན་གྱི་ག་རེ་ཟེར་འདི་ལེགས་སྒྲིག་གི་སྨན་གྱི་འགྲོ་སྟངས་དང་རིམ་པ་དེ་ཏོག་ཙམ་མ་འདྲ་ཡིན་འདྲ་བོ་ཡིན་ནའང་ཉང་རལ་གཞི་ལ་བཞག་ནས་རྒྱུ་མཚན་ག་རེ་ཟེར་ན་ཡང་རྒྱལ་པོའི་མཚན་དེ་བརྗེ་པོ་བཏང་ན་ཉེ་པོའི་གཤེན་དེ་བརྗེ་པོ་བཏང་མ་ཐུབ་པའི་རྒྱུ་མཚན་གྱིས་འདི་ཡིན་ར་གོ་ཉང་རལ་ཆུང་ཆུང་གཞི་ལ་བཞག་ནས་མ་འདྲ་བ་བྲིས་ཡིན། དེའི་སྲས་ཨ་ཤོ་ལེགས་ལ་བོན་པོ་མཚན་མོ་ཀུན་སྣང་གིས་བོན་གསུངས། དེའི་སྲས་ཨེ་ཤོ་ལེགས་ལ་བོན་པོ་ཨ་ལ་བདུད་རྩིས་བོན་གསུངས། དེའི་སྲས་ཀོ་ར་ལེགས་ལ་ད་འདི་ཡང་དེ་ཚིག་དེ་ཡིག་དེ་དཔེ་ཏོག་ཙམ་ནོར་འཁྲུལ་དང་མ་འདྲ་ནི་ནམ་རྒྱུན་དང་ཏོག་ཙམ་མ་འདྲ་དགོས་དེ་ཡིན་ནའང་ང་བཟོ་བཅོས་ཤིག་རྒྱབ་ཤེས་མ་སོང་། རྒྱུ་མཚན་ག་ཁོ་ཆུང་ཆུང་དེ་དེབ་དེ་མ་རེད། ཆུང་ཆུང་དཔེ་རྙིང་པ་ཡིན་པའི་ཆ་ནས་དེ་ག་ལ་གི་འགྱུར་བ་བཏང་ཤེས་མ་སོང་། དེ་གྱིས་ནི་རང་སོར་བཞག་ཡོད། ཨ་སོ་གཙུག་ཕུད་ཀྱིས་བོན་གསུངས། དེའི་སྲས་དགེ་ཤོ་ལེགས་ལ་བོན་པོ་དོན་ཏོ་རྒྱལ་པོས་བོན་གསུངས། དེའི་སྲས་འབྲིང་རྒྱལ་ལེགས་ལ་བོན་པོ་ཞང་ཞུང་ཁྲི་ལྡེས་བོན་གསུངས། དེའི་སྲས་ཐེ་ཆོས་ལེགས་ལ་བོན་པོ་ཨ་ལ་དོན་གཅོད་ཀྱིས་བོན་གསུངས་སོ། ད་དེ་གཅིག་ཏུ་གང་ལྟར་དེ་གཅིག་ནི་རེ་གི་ཁོ་སོ་སོ་དེ་ང་ཚོ་རྒྱུན་ལྡན་གྱི་ཕལ་ཆེར་ན་འདི་དེབ་ཐེར་དེ་ནི་ང་མང་ཆེ་ཕལ་ཆེར་ཨེ་ཤོ་ལེགས་ཐ་མ་ཡིན་བསམ་བསམ་དྲན་སོང་། ར་གི་ད་འདི་ཡིན་ཟིག་གི་ཐེ་ཤོ་ལེགས་རེད་དོ། དེ་ཞིག་གི་ཁོ་སོ་རིམ་པ་དེ་ཐད་ཀར་མ་འདྲ་ཡོང་གི་འདུག་ དེ་རྣམས་ནི་ང་ཚོའི་རྒྱལ་རབས་ཀྱི་11་པ་དང་11་པ་ནས་15་བར་དུ་རེད། དེའི་ཁ་ཐུག་འདི་གི་ད་གཙོ་བོ་དེ་ཚོ་སྔོན་མ་འདི་གི་རྒྱལ་རབས་ཀྱི་དེ་ཁ་ཐུག་ལ་ང་ཚོ་འདི་བང་སོ་དེ་གལ་ཆེན་པོ་ཟིག་བརྩི་གི་ཡོད་ས་རེད། རྒྱལ་རབས་ཟེར་ཡག་གི་དེ་ཁ་ཐུག་ལ་ད་འདི་ཡར་གཅིག་གི་ཁ་ཐུག་ལ་འདི་གི་པུར་དང་དེ་ཡོད་དུས་དེ་ནི་དེ་པུར་དང་དེ་ནི་མཁར་ནང་བཞིན་བརྩིགས་ཏེ་ཡོད་ས། མཁར་ནང་བཞིན་བརྩིགས་ཡ་དེ་དེ་ཡང་གཡའ་སྤང་མཚམས་ཡར་ས་མཐོན་པོ་གཡའ་དང་སྤང་གཉིས་ཀྱི་དེའི་མཚམས་ན་དེ་མཁར་བརྩིགས་ཡོད་ས་རེད། དེ་ནས་དེའི་ཡང་འདི་ཆུ་ལྷ་སྡེ་བརྒྱད། ཆུ་ལྷ་སྡེ་བརྒྱད་དེ་འདི་ཚིག་དེ་འདི་ག་ལ་གོ་གྲངས་ཀ་དེ་ནམ་རྒྱུན་ངའི་རྒྱལ་རབས་གཞན་པ་ནང་ནས་མཇལ་མ་སོང་། ད་ཡིན་ན་མྱང་རི་ཚོགས་པའི་ནང་དེ་གསལ་བོ་བྱས་ནས་བྲིས་ཤག་དེ་ཆེད་དུ་ང་འདི་རབ་ཏུ་གསལ་བོ་ཡིན། ཐེ་ཤུ་སི་རྒྱལ་ཟ་ནམ་ཟིན་སྡེ་དེའི་ཟིན་སྡེ་དང་དེའི་སྲས་གནམ་ཕུ་བོ་གཞུང་བཙན་གཉིས་ལ་བོན་པོ་ཁུ་མང་བཞི་གཉིས་ཀྱིས་སྡེ་བརྒྱད་སོང་ཤག་དེ་ཡིན་ན་འགྲེལ་བཤད་རྒྱག་ལ་དྲུག་ལས་མེད་པ། དེ་ནས་ཡར་མར་ལ་ནམ་རྒྱུན་རྒྱལ་རབས་གཞན་པ་གི་དེབ་དེ་ནང་དུ་འདི་བྱས་ཡོད་དུས་དེའི་ནང་གི་ཀར་སེར་ནོ་ནམ་སྡེ་དང་ཀར་སེར་ནོ་པོ་སྡེ་དེ་གཉིས་ཀ་ཆད་ཤག་དེ་བྱས་དུས་ངོ་དེ་ལྟར་ནས་མཆན་བརྒྱབ་ན་ར་གི་འདི་ནང་ཆུད་ཡིན། དེ་ནས་ལྔ་བ་དེ་འདི་ཀར་དེའི་སྲས་སྡེ་སྣོད་རྣམས་ལ་བོན་པོ་ཀ་ར་བདུན་ཚིགས་ཀྱིས་བསྐོར་སོང་། དེའི་སྲས་ཐེ་སོ་ཕ་རྣམས། དེའི་སྲས་སྡེ་རྒྱལ་རྣམས། དེའི་སྲས་སྡེ་སྲིད་བཙན་གྱིས་ལ། མཚན་མོ་བོན་པོ་འདུན་འཕྲོ་དང་། སྒོ་བོན་སྒོའི་བོན་པོ་གཤིན་རྗེ་གྱིས་བསྐོར་སོང་། རྒྱལ་རབས་ང་ཚོ་རྣམས་དེ་ཆུ་ལྷ་སྡེ་བརྒྱད་དེ་མཉམ་དུ་བརྩིས་གནང་ན་ང་ཚོ་རྒྱལ་རབས་16་ནས་23་བར་དུ་རེད་ཤག་དེ་རྣམས་ལ་ཆབ་སྲིད་ཀྱི་ཕྱོགས་ནས་བོན་པོ་ཞིག་གིས་ད་དེའི་སྐབས་སུ་ང་ཚོ་གསོན་པོ་བོན་པོ་ཤུགས་ཆེན་པོ་དར་བསྡད་དུས་ད་ནང་ཆོས་དང་ཆ་ཚང་དུ་འགྲོ་བ་ཡིན་ན་རྒྱལ་པོ་ཁོ་རང་གི་ཆོས་བྱས་ཡོད་པ་བོན་པོ་རང་སྣང་གནང་ཡོད་ས་རེད། དེ་ནས་པར་གྱི་ཚིག་བཞི། པར་གྱི་ཚིག་བཞི་དེ་ཡང་དེ་ནི་རྒྱལ་རབས་གཞན་པ་ནས་མཇལ་གི་མི་འདུག་ཡིན་ན་ཡང་འདི་མྱང་རི་ཆོས་འབྱུང་ནང་དེ་གསལ་བོ་བྱས་ནས་བཀོད་ཤག་དེ་ཚོ་ནི་ད་ག་རང་ཚིག་ཅོ་ཅོ་བཏང་ཡིན། དེའི་སྲས་དེ་ཏེ་ཟི་ཐ་ན་རོ་ཐོ་མང་ཆེ་ཏུ་གཞུང་གཞན་པ་ནང་ལ་ཕལ་ཆེར་རྒྱལ་རབས་གཞན་པ་ནང་ལ་ཐོ་རེ་ཐ་ན་རོ་ཐོ་བྲིས་འདུག་བསམ་སོང་། ཡིན་ན་འདིའི་ཚིག་ནི་ར་ང་དེའི་ཚིག་ག་ལ་གི་དག་ཆ་དེ་དེ་འགྱུར་བ་བཏང་ཤེས་མ་སོང་། ཐོ་རོ་ལུང་བཙན་ལ་བོན་པོ་འབུམ་ཁྲི་ལྟ་བུས་བསྐོར་སོང་། དེ་ནས་དེའི་སྲས་ཚུལ་བཙན་ནམ། དེའི་སྲས་ཁྲི་སྒྲ་དཔུང་བཙན། དེའི་སྲས་ཁྲི་ཐོག་རྗེ་བཙན་གསུམ་ལ་འཛེགས་པ་ད་བོན་པོ་སྐར་བདུན་རྩིས་བསྐོར་སོང་། དེ་ནས་དེའི་སྐབས་དོན་ཚིག་ད་ད་ཅི་ཞུ་བ་ནང་བཞིན་གྱི་བོན་པོ་ཤུགས་ཆེན་པོ་དར་བསྡད་དུས་ད་ནང་པ་སངས་རྒྱས་མེད་དུས་བོད་དུ་སངས་རྒྱས་ཀྱི་བསྟན་པ་མེད་དོ། དཀོན་མཆོག་གསུམ་སྒྲ་མི་གྲག་གོ། དེ་རྣམས་ཚིག་གི་ད་གོང་དེ་ཚིག་པར་གྱི་ཚིག་བཞི་ལ་ཡོད་པའི་ང་ཚོའི་རྒྱལ་རབས་ཀྱི་ནང་ན་རྒྱལ་རབས་20་ནས་27་བར་དུ་རེད་ཤག་ཡང་སྤྱིར་བཏང་ནམ་རྒྱུན་གྱི་རྒྱལ་རབས་དེབ་ཐེར་ནང་ཕལ་ཆེར་ང་ཚོ་འདི་བྲིས་དགོས་བསམ་སོང་། པར་གྱི་རྩེ་ལྔ་ཟེར། པར་གྱི་རྩེ་ལྔ། ད་དེའི་སྒང་ལ་གོང་དེ་པར་གྱི་ཚིག་བཞི་དང་དེའི་སྒང་ལ་ད་ཐོ་ཐོ་རི་གཉན་བཙན་ཡར་བཙུགས་དུས་དེའི་མིང་ལ་ཕལ་ཆེར་པར་གྱི་ཚིག་ལྔ་དང་ཟེར་རེད། དེ་ནས་ད་གཉིས་པ་དེ་ཚོ་གི་ཆོས་རྒྱལ་རིམ་བྱོན་གྱི་བླ་སྨན་རྣམས་ཀྱི་ངོ་སྤྲོད་རེད། དེ་བཞིན་དུ་ད་ཆོས་རྒྱལ་དང་མ་ང་ཚོའི་བླ་སྨན་དང་པོ་དེ་ག་བ་དེ་ནས་བྱུང་ཤག་ལབ་ན་ལྷ་ཐོ་ཐོ་རི་གཉན་བཙན་སྐབས་དུས་ལ། ད་ལྷ་ཐོ་ཐོ་རི་གཉན་བཙན་ད་ནམ་རྒྱུན་ཡིན་ནའང་དེ་ལ་ང་ཚོས་རྒྱུན་དུ་འགྲེལ་བཤད་བརྒྱབ་བསྡད་ཡ་དེ་རེད། སྤྱིར་བཏང་ཚིག་ལྷ་ཐོ་ཐོ་རི་གཉན་བཙན་སྐབས་དུས་ནས་སྐབས་དུས་ལ་རྒྱ་གར་ནས་སྨན་པ་ད་བི་ཤྭ་དགའ་བྱེད་དང་བི་ལ་དགའ་བྱེད་གཉིས་བོད་ལ་ཡོང་དེ་བོད་ཀྱི་མི་མང་ལ་སྨན་བཅོས་ཡག་པོ་ཤུགས་ཆེན་པོ་བྱས་ཡོང་དུས་རང་བཞིན་གྱི་རྒྱལ་པོ་སེམས་ན་ར་གི་དཔེ་ཐུགས་མཉེས་ན་ར་ཕར་ཡུམ་བུ་བླ་མཁར་ལ་ཕར་གདན་འདྲེན་ཞུ། གདན་འདྲེན་ཞུ་བ་མ་ཚད་ཀྱི་དེ་ནས་ཇོ་རིན་པོ་ཆེ་ཡ་ལ་འདི་བསྐུལ་མ་གནང་མ་ཚད་ཀྱི་རྒྱལ་པོ་རང་གི་སྲས་མོ་ལྷ་ལྕམ་དབྱངས་ཅན་རོལ་ཆ་དེ་ཁོ་དེ་རྒྱལ་པོ་བི་ཤྭ་དགའ་བྱེད་ཨ་མ་རེད། སྨན་པ་བི་ཤྭ་དགའ་བྱེད་ལ་འདི་ཅི་བཙུན་མོ་ཕུལ། བཙུན་མོ་ཕུལ་བ་མ་ཚད་ཀྱི་དེ་འདི་ཁོང་གཉིས་ཀ་ལ་ད་དུང་གི་ཐོར་ཅོག་ཅན། སྨན་པ་དུང་གི་ཐོར་ཅོག་ཅན་བྱུང་བ་རེད། དེ་བཞིན་དུ་སྨན་པ་དུང་གི་ཐོར་ཅོག་ཅན་ནི་ང་ཚོ་ད་བླ་སྨན་ནང་གི་དང་པོ་འདྲ་བོ། རྒྱལ་པོ་དེ་ལྷ་ཐོ་ཐོ་རི་གཉན་བཙན་ཡིན་ཆ། ལྷ་ཐོ་ཐོ་རི་གཉན་བཙན་གྱི་བླ་སྨན་པ་ད་དུང་གི་ཐོར་ཅོག་ཅན་དེ་ད་ཕལ་ཆེར་བླ་སྨན་གྱི་དང་པོ་འདྲ་བོ་ཆགས་བསྡད་ཡོད་ས་རེད། དེ་ནས་ཡིན་ན་ཡང་དེའི་སྐབས་དུས་ད་ལྟ་ལྟར་ནི་བླ་སྨན་ཡོད་ན་ཡང་ད་དུང་ཁོ་རང་ཚོའི་སྐབས་ང་ཚོ་ཆོས་དེ་འདི་ག་བོན་པོ་ཡིན་པའི་ཆ་ནས་ད་དུང་མུ་མཐུད་ནས་སྨན་བཅོས་དེ་ཆ་ཚང་དུ་འགྲོ་བའི་བླ་སྨན་པ་གི་ཆེད་དེ་ནས་ཞབས་བརྟན་དང་དེ་གཏོར་བསྡུས་ལ་སོགས་པ་གི་དེ་ནས་ཞབས་བརྟན་བྱས་ཆ་ཚང་དུ་འགྲོ་ཡང་བོན་པོ་དེ་ད་དུང་མུ་མཐུད་ནས་འགྲོ་བསྡད་ཀྱི་འདུག་གནམ་རི་སྲོང་བཙན་གྱི་བར་དུ་དེ་མུ་མཐུད་ནས་འགྲོ་བསྡད་ཤག་དེ་བཞིན་དུ་དེ་བཞིན་ནི་བོན་པོ་ཅོ་བོན་གསང་ཚིག་གི་སྐོར་བྱུང་། དུས་རབས་འདི་ནས་སྤུར་རྒྱལ་བཙན་པོའི། ད་ཡང་འདི་ལ་ལོང་ཟིན་འདུག་དེ་གཙོ་བོ་དེ་ད་ག་རེ་ཟེར་ཀི་ཤིན་ཏུ་ད་སྨན་པ་གི་ཚབ་ཡིན་པ་འདྲ་བོ་འདིའི་ནང་དུ་གི་བསྟན་གི་འདུག་དུས་རབས་འདི་ནས་སྤུར་རྒྱལ་བཙན་པོའི་སྐུ་འཚོ་བ་ལ་བོན་པོའི་སྐུ་གཤེན་ཁོ་ནར་རེ་བའི་ཚུལ་ལས་གྲོལ་བ་དང་། བཙན་པོའི་སྐུ་འཚོ་བ་ལ་འཚོ་བྱེད་སྨན་པ་བཞག་པའི་སྲོལ་བཙུགས། ཞེས་ད་དེ་འདི་རེད་ཤག་གསོ་རིག་བྱུང་འཕེལ་ལོ་རྒྱུས་ད་ཡན་དེ་འདི་རེད། བོད་ནས་བརྩམས་ཆོས་གསར་བ་ཟིག་རེད། དེ་ཡིན་ན་ཁོ་རང་གི་ལོ་རྒྱུས་མང་པོ་ལ་གཞི་བཅོལ་ནས་རང་གི་མ་འདྲ་བྲིས་བཞག་རྒྱུ་རེད་ཤག་ཟེར། དེ་བྱེད་དུས་ནི་འདི་ལ་བྲི་དགོས་ཡ་གི་གཙོ་བོ་དེ་མ་རེད། ལུང་དྲངས་དགོས་ཡ་གི་རྒྱུ་མཚན་དེ་ཡིན། དེ་ནས་ལྷ་ཐོ་ཐོ་རི་གཉན་བཙན། དེ་ནས་ལྷ་ཐོ་ཐོ་རི་གཉན་བཙན་བྱེད་སའི་བཙན་པོ་ཁྲི་གཉན་གཟོང་བཙན་བཅས་ལ་ནི་བན་ཆེན་གྱི་སྟོང་གི་ཐོར་ཅོག་ཅན་དེ་བཞིན་དུ་སྟོང་གི་ཐོར་ཅོག་ཅན་དེ་འདི་རེད་ད། ཁོ་རང་གི་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་དེ། ལྷ་ཐོ་ཐོ་རི་གཉན་བཙན་དེ་སྟོང་གི་ཐོར་ཅོག་འདི་གི་ག་ལ་འགྲོ་གི་ཡབ་མེས་རེད་འདུག་ཨ། དེ་བཞིན་དུ་ཡང་བསྐྱར་ཁོང་གི་ཡབ་མེས་དང་དེ་ནས་དེའི་ལྷ་ཐོ་ཐོ་རི་གཉན་བཙན་གྱི་སྲས་ད་ཁྲི་གཉན་གཟོང་བཙན་ཁོ་གཉིས་ཆ་གི་བླ་མའི་བར་གནང་ཤག་དེ་ནས་དེ་དང་མཉམ་དུ་དེ་ནས་ལྷ་ཐོ་ཐོ་རི་ག་ལ་འགྲོ་ལྷ་ཐོ་ཐོ་རི་གཉན་བཙན་གྱི་ད་སྲས་བློ་གྲོས་ཆེན་པོ་ཁོ་གཉིས་ཆ་གི་མཉམ་དུ་གི་དེ་བླ་མའི་བར་མཛད་ཤག་དེའི་སྐབས་དུ་ལས་དང་པོ་ཡང་འདི་ཁུ་བོ་དབོན་པོ། ཁུ་བོ་དབོན་པོ་མང་དགྲ་ལ་སོགས་མང་དགྲ་ལེགས་པའི་སྐུ་སོང་། དེ་ནས་དེའི་སྐབས་ལ་ཁྲི་གཉན་གཟོང་བཙན་གྱི་སྲས་བཙན་པོ་འབྲོང་གཉན་ལྡེའུ་འགྲོ་གི་བླ་མའི་བར་འདི་རེད་ཤག་ཟེར། དེ་བློ་གྲོས་མཚུངས་མེད། བློ་གྲོས་མཚུངས་མེད་དེ་འདི་རེད་ཤག་དེའི་སྐབས་ད་ཨོ་དེ་མ་ནི་ལོངས་སུ་ཡོང་གི་འདུག་དེ་ཅི་རྒྱལ་པོ་གདུང་རྒྱུད་དང་གཅིག་ནས་དེ་གདུང་རྒྱུད་དང་གཅིག་པ་ཡིན་པ་ལ་དེ་ནང་བཞིན་གྱི་སྨན་པ་དེ་ད་ག་རང་རེད་ཤག་དེ་ཨོ་ཁོ་མ་གཏོགས་བླ་མའི་བར་མང་ཆེ་དེ། སྨན་པ་སྟོང་གི་ཐོར་ཅོག་ཅན་གྱི་སྐབས་དེ་འདི་གདུང་རྒྱུད་རེད་ཤག་དེ་བཞིན་དུ་བློ་གྲོས་མཚུངས་མེད་དེ་ཡང་བློ་གྲོས་ཆེན་པོ་གི་ད་སྲས་བློ་གྲོས་མཚུངས་མེད་ཀྱིས་མཛད། དེའི་སྐབས་དུ་ལ་བོན་པོ་ཡིན་ཚུལ་གྱི་ཁུ་དབོན་པོ་མང་རྗེ་ལྷ་བུ་གྱིས་བསྐོས་སོང་། དེ་ནས་བཙན་པོ་སྟག་སྒྲ་གཉན་གཟིགས་ཀྱི་བླ་མའི་བར་བློ་གྲོས་རྒྱས་མཛད། བློ་གྲོས་རྒྱས་མཛད་ཀྱིས་མཛད། དེའི་དབོན་པོ་ཡིན་ཚུལ་གྱི་ར་སངས་ཀྱི་དབོན་པོ་ཁྲི་གནས་ཁྲི་ཀུན་གྱིས་བསྐོས་སོང་། དེ་ནས་སྟག་སྒྲ་གཉན་གཟིགས་ཀྱི་སྲས་གནམ་རི་སྲོང་བཙན་གྱི་བླ་མའི་བར་ཡིན་ཚུལ་གྱི་བློ་གྲོས་བཤེས་གཉེན་གྱིས་མཛད་ཤག་ཟེར། ད་དེ་ནས་བཟུང་ནས་རང་གི་ཧ་ལམ་འདི་བོན་པོ་གི་སྐད་ལ་གོ་ར་ང་ཚོ་སྐྱེ་བའི་ཞབས་བརྟན་ཅན་ནི་དེ་ག་རེ་ཟེར་སྐུ་གཤེན་གྱི་རིགས་དེ་མེད་པ་ཆགས་ཤག་ཟེར། དེ་ནས་གཉིས་པ་དེ་ཚོ་གི་ད་ཆོས་རྒྱལ་སྲོང་བཙན་གྱི་སྐབས། ཆོས་རྒྱལ་སྲོང་བཙན་གྱི་སྐབས་ལ་ད་སྤྱིར་བཏང་ཚོ་གི་དེའི་སྒང་དེ་ཚོ་གི་ང་ཚོ་བཙན་པོ་ཆོས་རྒྱལ་ལབ་དེ་རེད། དེ་ཡིན་ན་ཡང་བོད་ཡོངས་རྫོགས་དུ་དབང་བསྒྱུར་ཐུབ་ཡོད་ས་མ་རེད། དེ་ནས་ད་སྲོང་བཙན་སྒམ་པོ་ནས་བོད་ཡོངས་རྫོགས་དབང་བསྒྱུར་བ་མ་ཚད་ཀྱི་ད་རྒྱ་གར་དང་རྒྱ་ནག་ལ་སོགས་པ་གི་ལུང་པ་མང་པོ་ཟིག་ཚུར་དབང་དུ་བསྡུ་ཐུབ་ཡོད་ས་རེད། དེ་བཞིན་དུ་ད་དེའི་སྐབས་དུ་ལ་ཡང་དེ་རུ་ན་གི་ག་ས་ང་ཚོའི་ཆབ་སྲིད་དེ་ཤུགས་ཆེན་པོ་དཔལ་འབྱོར་དེ་ཤུགས་ཆེན་པོ་དར་ཡོད་པ་མ་ཚད་ཀྱི་སྨན་དེ་ཧ་ལས་ཤུགས་ཆེན་པོ་ཡོད་འདི་འཕེལ་རྒྱས་བཏང་ཡ་ལ་དེ་ཤུགས་སྣོན་རྒྱབ་ཤག་དེ་བཞིན་དུ་སྲོང་ལྡེ་བཙན་གྱི་བླ་མའི་བར་ཡིན་ཚུལ་གྱི་བློ་གྲོས་བཤེས་གཉེན་ཁོང་དེ་གནམ་རི་སྲོང་བཙན་གྱི་འདི་བླ་མའི་བར་རེད། བློ་གྲོས་བཤེས་གཉེན་གྱིས་གནང་ཤག་དེ་ནས་དེའི་གཞུག་གུ་ད་སྲོང་བཙན་གྱི་ང་ཚོ་སྨན་རྩིས་ཀྱི་ཡག་པོ་ཡར་རྒྱས་འགྲོ་ཡ་གི་དོན་དག་གི་ད་སོ་སོ་གདོད་མ་ཡོད་པའི་སྨན་དེ་གཅིག་པོ་མ་ཡིན་པ་ཅིག་མིན་ལ་ལུང་པ་གཞན་ནས་ཡིན་གཅིག་མིན་གཅིག་ཡར་བསྟེན་དགོས་ཀྱི་འདུག་བསམ་པའི་རང་གི་དེ་ནས་རྒྱ་གར་ནས་སྨན་པ་བྷ་ར་དྷ་ཛ་དང་ད་རྒྱ་ནག་གི་སྨན་པ་ཧིན་དེ་ཧོང་ཏེ་ད་དང་ཏ་ཟིག་གི་སྨན་པ་ཀ་ལི་ནི་ལ་སོགས་པ་གི་དེ་གསུམ་ཚུར་བོད་ལ་གདན་དྲངས། དེ་ནས་རྒྱལ་པོ་ལ་སྨན་པ་དེ་སྙུང་གསོ་བའི་དོན་དུ་གདན་དྲངས་པ་རེད། མ་ཚད་ཀྱི་མཁས་པ་དེ་རྣམས་ལ་དེར་ནང་གི་བོད་ལ་སོ་སོའི་ལུགས་ཀྱི་ད་བསྟན་བཅོས་བྱ་གི་ཚུར་བོད་ལ་བསྒྱུར་རོགས་བྱས་ནས་རེ་སྐུལ་གནང་། ད་མ་ཚད་ཀྱི་དེ་མཁས་པ་གསུམ་མཉམ་དུ་འཛོམས་ནས་ར་གི་ད་མཉམ་ཞུགས་ཀྱིས་ད་ག་རེ་ཟེར་ང་ཚོ་ནམ་རྒྱུན་ད་སྐད་གྲགས་ཆེ་བའི་ག་རེ་མི་འཇིགས་པའི་མཚོན་ཆ་དེ་ཁོ་ཚོས་གནང་བ་རེད། ཁོ་ཚོས་མཛད་རེད་ལབ་ནས་དེ་བཤད་སྲོལ་ཡོད། དེ་བཞིན་དུ་གང་ལྟར་སྲོང་བཙན་སྒམ་པོའི་སྐབས་ལ་ད་བོད་སྨན་ཡར་རྒྱས་བཏང་ཡ་ལ་དེ་ཡར་རྒྱས་བཏང་ཡ་གི་ག་རེ་ཟེར་ང་ཚོ་རྒྱལ་ཁབ་ཕྱི་ལོགས་ནས་ཡར་བོད་སྨན་ཨ་མ་རི་ཀའི་སྨན་གྱི་རིག་པ་དང་སྨན་གསོ་བྱེད་ཡི་གི་ད་རིག་གནས་ལེན་ཡ་གི་ད་འགོ་བཙུགས་ཤག་ད་མ་ཚད་ཀྱི་དེ་དམིགས་བསལ་རྒྱ་ནག་ལ་ཡར་ཀོང་ཇོ་ཡོང་དུས་དེ་སྐབས་དེ་ལ་ཡང་དེ་ལ་ན་གི་སྨན་པ་མང་པོ་དང་རྒན་ཡོལ་མང་པོ་ཡར་ཡོང་ཅིག་ཤག་དེ་ནས་སྲོང་བཙན་སྒམ་པོའི་སྲས་མང་སྲོང་མང་བཙན་དེའི་སྐོར་ལ་དངོས་གནས་རང་ལ་དེ་ནས་ཟེར་མང་སྲོང་གོང་བཙན་ཡིན་བསམ་སོང་། དེའི་རྒྱལ་རབས་34དེ། སྲོང་བཙན་སྒམ་པོ་དེ་རྒྱལ་རབས་33བྱས། དེའི་སྐོར་དེ་གོང་རི་གོང་བཙན་ཡིན་བསམ་སོང་། གོང་རི་གོང་བཙན་ཡིན་བསམ། གོང་རི་གོང་བཙན་ལོ་གཅིག་ཟིན་མ་ལོ་ཁ་ཤས་ཟིན་མ་གཏོགས་རྒྱལ་ས་དེ་མ་གཏོགས་ཅིག་བཞག་མེད་ར་གི་ཡང་བསྐྱར་དུས་བཞུགས་གོ་དེའི་སྐབས་དེ་སྲོང་བཙན་སྒམ་པོ་འདི་ཅི་ཡིན་ས་རེད། དེ་བཞུགས་དུས་དེའི་མང་སྲོང་མང་བཙན་དེ་དེའི་རྒྱལ་རབས་35ཆགས་དེའི་རྒྱུ་མཚན་དེ་རེད། དེའི་སྐབས་དུས་ལ་འབྲི་རྗེ་བཛྲ་ཁོང་དེ་དེའི་བླ་མའི་བློ་གྲོས་བཤེས་གཉེན་གྱི་སྲས་འདི་རེད་ཟེར། འབྲི་རྗེ་རྒྱ་གར་བཛྲ་ཅན་མཛད་ཤག་དེ་ནས་འདུས་སྲོང་མང་བཙན་གྱི་བླ་མའི་གཡུ་ཐོག་ཁྱུང་པོ་རྡོ་རྗེ་མཛད་ཟེར། དེ་ཡང་རྒྱ་གར་བཛྲ་གྱི་སྲས་གཡུ་ཐོག་ཁྱུང་པོ་རྡོ་རྗེ་མཛད་ཤག་ཁྲི་ལྡེ་གཙུག་བརྟན་གྱི་མི་ཨ་བརྩོན་གྱི་བླ་མའི་པ་ཁྲིམས་ཀྱི་སྨན་པ་རི་ཆུ་བཙན་པ་ཤི་ལ་ཧ་དང་སི་ཏི་གོང་དེ་འདི་ཁ་ཐུག་ལ་ད་རང་འདི་ག་ལ་ཡིན། བཙུན་པ་ཞི་ལ་ཧ་དང་། ཀྲང་ཏི་རྒྱལ་མིན། ཀྲང་ཏི་རྒྱལ་མིན་མཁར་ཕུག་གཉིས་ཀྱི་གྲས་ནས་འདོན་བྱ། རྒྱལ་རབས་37པ་ཆགས་ཡོད། དེ་ནས་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡང་དེ་རིང་ང་ཚོ་གོ་མིང་དེ་ཤུགས་ཆེན་པོ་དར་རྒྱས་དེ་དར་རྒྱས་བཏང་ཡོད་པ་དེ་ཡང་ལོ་རྒྱུས་ཐོག་ནས་ཡོངས་གྲགས་རེད། དེ་བྱས་དུས་མཐའ་བཞི་ལས་བྱོན་པའི་བླ་མའི་འབབ་ཁུངས་ཟེར་གསུང་བ་དེ་འདི་ཆོས་རྒྱལ་གྱི་སྐུའི་ག་ལ་རོ་སྐུའི་སྙུང་གཞི་གསོ་ཡག་གི་དོན་དག་ཡིན་ས་རེད། དེ་ཡིན་ན་གལ་ཆེ་ཤོས་དེ་ཕར་ཕྱོགས་ལས་མ་བསྒྱུར་བ་དེ་ཚེ་ང་ཚོ་བོད་ལ་དར་ཡག་གི་དོན་དག་དེ་བྱས་ནས་དང་པོ་དེ་འདི་ཆོས་རྒྱལ་གྱི་དེ་སྙུང་གཞི་བཞེས་ཁ་བྱས། དེ་བྱས་ནས་ར་གི་དེ་ནི་ཕོ་ཉ་མང་པོ་བཏང་ནས་མཐའ་བཞི་ལ་ཕོ་ཉ་བཏང་ནས་ར་གི་དེ་ནི་ཡིན་གཅིག་མིན་གཅིག་དེ་སྨན་པ་མཁས་བཟོ་གདན་འདྲེན་ཞུ་ཤོག་ལ། དེ་བྱས་ཡོང་དུས་དེ་ནི་འཕགས་ཡུལ་ནས་ད་བྷ་ར་དྭ་ཛ་དང་། གལ་ཆེན་ནི་འགོས་ཡ་བཛྲ། དེ་ནི་རྒྱ་ནག་ནས་སྟོང་གསུམ་གང་བ་དང་། ཧ་ཤང་པ་ལ། ཧང་ཏེ་པ་ཏ་གསུམ་བྱུང་། དེ་ནི་བལ་པོ་ནས་ད་དྷརྨ་ཤི་ལ་དང་། དེ་ད་གཟིགས་ནས་ད་དེའི་རིགས་ཀྱི་ཆེད་དུ་ཁོ་ཚོ་དེ་བྱས་ནས་བླ་སྨན་པ་དགུ་དེ་ཚུར་བྱུང་ཤག་ཟེར། ད་འདིའི་སྐབས་ཐོག་གི་བླ་སྨན་པ་བཟོ་ཡ་དེ་གཙོ་བོ་ཆེ་ཤོས་དེ་ཡིན་ས་རེད། ད་གུས་བཀུར་བྱེད་ཡ་གི་དོན་དག་མ་གཏོགས་གང་ག་གི་དེ་ནས་གི་རྒྱལ་པོ་ལ་གར་ཅིག་སྨན་བཅོས་བྱེད་ཡ་ལ་སོགས་པ་གི་དེ་ཤུགས་ཆེན་པོ་མཛད་ཡོད་ས་མ་རེད། དེ་ནི་དེའི་སྐབས་དེ་ལ་ནམ་རྒྱུན་ང་ཚོ་ཡོངས་གྲགས་ལ་དེ་ཡོང་ད། རྒྱལ་པོ་གི་ཕོ་བྲང་གི་ནང་ལ་བཞུགས། དེ་གི་སྨན་པ་ཚོ་སྒོ་གི་ཕྱི་ལོགས་ལ་གཟིགས། ཐུགས་ཁུར་བརྒྱུད་ནས་ར་གི་རྩ་བརྟག་དཔྱད་བྱེད་ཀྱི་ཡོང་དུས་རང་བཞིན་གི་སྨན་པ་ཚོ་དཔེ་ཐུགས་ཁུར་བརྒྱུད་ནས་ར་གི་ཆ་ཚང་རྟོགས་ནས་ར་གི་ཡར་རྒྱལ་པོ་བཞུགས་ཡོང་དུས་དཔེ་རྒྱལ་པོ་དཔེ་ཁོ་ཚོ་མཁྱེན་དཔྱོད་ཡངས་པོ་ཡིན་པ་དང་། མཁྱེན་རྒྱ་རྒྱ་ཆེན་པོ་ཡིན་པ་ཧ་གོ་ནས་ར་གི་དཔེ་དད་པ་སྐྱེས་ནས་ར་གི་དཔེ་ལ་གུས་བཀུར་ཤུགས་ཆེན་པོ་བྱེད་ཡ་ལ་སོགས་པ་དེ་ནང་བཞིན་ཁོང་ཚོ་ལ་ཡ་དེ་ར་ནང་ང་ཚོ་ཁོ་རང་ཚོ་ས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 ོའི་ལུགས་ཀྱི་ད་སྨན་འདི་ཚུར་བོད་ལ་བོད་ཡིག་ནང་ཕར་བསྒྱུར་ཡ་ལ་འབོད་སྐུལ་ཤུགས་ཆེན་པོ་གནང་ནས་ར་གི་སོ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 འི་སྐད་མཁྱེན་པ་གི་ལོ་ཙཱ་བ་དང་མཉམ་དུ་བྱས་ནས་ར་གི་ད་གཞུང་མང་པོ་ཚུར་བསྒྱུར་ཡོད་ཟེར་རེད། དེ་བཞིན་དུ་ལུང་པ་སོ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 ་གི་སྨན་ག་རེ་ག་རེ་བསྒྱུར་ཡ་དེ་ཡང་འདི་ང་ཚོ་འདི་ནང་ལ་ཡོང་གི་འདུག་ལོ་རྒྱུས་དེ་ནང་ལ་མང་པོ་ཡོང་གི་འདུག་ཟེར། དཔེ་ཆ་གི་མིང་དང་ཆ་ཚང་ཡོང་གི་ཡོད་ཟེར། དེ་ནས་དེ་ཆོས་རྒྱལ་དེ་རེད། ཁྲི་སྲོང་ལྡེ་བཙན། ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་བླ་སྨན་པ་གནང་ནི། བླ་སྨན་པ་སུ་སུ་གནང་ཤག་ལབ་ན་དེ་མཐའ་བཞི་སྟོང་གསུམ་གང་། དེའི་གཞུག་གུ་ད་དེ་ནས་བླ་སྨན་མཐའ་བཞི་སྨན་པ་སོགས་ཚུར་བོད་ལ་དཔེ་ཆ་ཚང་ཕེབས་ནས་ར་གི་དེ་གཞུང་དེར་ཆ་ཚང་བསྒྱུར་ཚར་བའི་གཞུག་གུ་ལ་སོ་སོ་སོ་ལྟར་རྫོང་བ་དང་ཆེན་པོ་དང་བཅས་ཕར་སོ་སོའི་ཡུལ་ལ་ཕེབས། ཕེབས་ཚར་བའི་གཞུག་གུ་རྒྱུན་རིང་པོ་མ་འགོར་རེ་བྱས་ནས་ཡང་སྐུ་སྲུང་མ་རེད། ཆོས་རྒྱལ་ལ་དེ་སྐུ་སྙུང་ཤག་སྐུ་སྙུང་དུས་ལམ་སང་བློན་པོ་ཚོས་དེའི་སྐབས་དུས་ལ་ཡང་ང་རང་ཚོ་བོད་ལ་ཡང་དེར་སྨན་པའི་མཁས་པ་མི་དགོས་ལབ་ནས་སྐད་གྲགས་ཅན་དེ་འདྲའི་མང་པོ་ཡོད་ས་རེད། ཡིན་ན་ཡང་དེའི་བློན་པོ་ཚོས་ཡིན་གཅིག་མིན་གཅིག་ང་ཚོས་མཐའ་བཞིའི་སྨན་པ་གདན་འདྲེན་ཞུ་དགོས་རེད་ལབ་ནས་ཕོ་ཉ་བཏང་དུས་གཞན་པ་གི་ལུང་པ་ནས་གང་ག་ཕེབས་མི་འདུག་དེ་ནས་སྟོང་གསུམ་གང་གཅིག་པོ་རྒྱ་ནག་གི་སྨན་པ་སྟོང་གསུམ་གང་གཅིག་པོ་ཕེབས་ཤག་སྟོང་གསུམ་གང་ཕེབས་ནས་ར་གི་རྒྱལ་པོ་ལ་སྨན་བཅོས་བྱེད་ཡོང་དུས་ལམ་སང་ནད་སྙུང་ནས་སྙུང་གསོས་ཡོང་དུས་རང་བཞིན་གྱི་རྒྱལ་པོ་ཐུགས་ཤིན་ཏུ་མཉེས་ནས་ར་གི་འོ་ད་འདི་སྟོང་གསུམ་གང་ཁྱོད་རང་འདི་མཐའ་བཞི་གི་སྨན་པ་གི་གོ་ཆོད་གི་འདུག་ཟེར། དེ་བྱས་ནས་ར་གི་མཚན་ལ་ཡང་མཐའ་བཞི་སྟོང་གསུམ་གང་མིང་བཏགས། དེ་ནས་རྒྱལ་པོ་ཁོ་རང་གི་བླ་སྨན་པ་དབང་བསྐུར་ནས་ར་གི་བླ་སྨན་གྱི་གསོལ་བ་མཛད་ཤག་ཟེར། དེ་ནས་བོད་ཀྱི་བཙུན་པ་ཞི་ལ་ཧ་དེ་ཁོ་སྒང་དེ་གར་ཟེར་ཁྲི་སྲོང་ལྡེ་བཙན་གྱི་ཡབ་མེའོ་ཚོམས་ཅན་གྱི་བླ་སྨན་པ་ཡིན་པའི་ཆ་ནས་ཁོ་རང་ཅག་མ་རེད། ཁྲི་སྲོང་ལྡེ་བཙན་གྱི་བླ་སྨན་པ་གནང་ཤག་ཟེར། དེ་ནས་གཉའ་བ་ཆོས་བཟང་། གཉའ་བ་ཆོས་བཟང་ལ་ཡ་དེ་ཡིན་དེ་འདི་ཡིན་ས་རེད། ཁམས་ཀྱི་ཕྱོགས་ཀྱི་མཁས་པ་ཟིག་ཡིན་ས་རེད། དེ་བཞིན་དུ་ད་ཁྱོད་དེ་ཁོ་རང་གི་ཡབ་དེ་ཡང་དེ་ཁམས་ཀྱི་ལུང་པ་ཆུང་ཆུང་ཟིག་གི་རྒྱལ་པོ་ཡིན་པའི་ཆ་ནས་དཔེ་དེ་རྒྱལ་པོ་དེ་གི་སེམས་བཟང་པོ་ཅིག་དཔེ་ཁོ་རང་གི་ག་ལ་འབངས་ཆ་ཚང་དུ་རུ་དཔེ་ལྟ་སྐྱོང་ཡག་པོ་ཡོད་དུས་མང་གང་ག་གི་ད་བསམ་པ་གཅིག་མཐུན་ལ་དེ་མཉམ་དུ་དེ་བྱས་ནས་འོ་ད་ང་ཚོ་རྒྱལ་པོ་དངོས་གནས་དྲང་གནས་གཉའ་བ་ལ་ཁུར་ག་ཚོད་ང་ཚོའི་ཕྲག་ལ་ཁུར་འོས་ཡ་གི་འདི་རེད་ཤག་ཟེར། དེ་བྱས་ནས་ར་ཁོ་རང་ཚོ་དེ་རྒྱལ་རྒྱུད་དེ་ལ་གཉའ་བ་མིང་ཐོགས། དེ་བཞིན་དུ་རྒྱལ་པོ་དེ་ལ་ཚིག་གི་སྲས་ལྔ་འཁྲུངས་ཡིན། སྲས་ཆེ་བ་དེ་གཉའ་བ་ཆོས་བཟང་རེད་ཤག་དེ་བཞིན་དུ་ཁོ་རང་ཆུང་དུས་ནས་གཟུགས་གཞི་ཡག་པ་མ་ཚད་ཀྱི་རིག་པ་ཧ་ལས་པ་ཡག་པོ་ཡོད་པ། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་གསན་ནས་ར་གི་ཡར་དབུས་སུ་སྐད་བཏང་། སྐད་བཏང་མ་ཚད་ཀྱི་ད་གསེར་དངུལ་དེ་མང་པོ་ཟིག་བསྐུར་ནས་ར་གསེར་དངུལ་མང་པོ་ཟིག་བཏང་། དེ་ནས་དེ་ལ་ཡང་དཔེ་བོད་ཀྱི་རིག་པ་ཅན་མང་པོ་ཟིག་མཉམ་དུ་པར་རྒྱ་གར་ལ་བཏང་ནས་ཡིན་གྱི་མི་འདུག་སློབ་སྦྱོང་བོད་ཀྱི་རྒྱ་གར་གྱི་རིག་གནས་སློབ་སྦྱོང་བྱེད་ཡ་དང་། དེ་ནས་རྒྱ་གར་ནས་པཎ་གྲུབ་དེ་འདྲའི་ཚུར་ལ་གདན་འདྲེན་ཞུ་ཡག་གི་དོན་དུ་ཁོ་ཚོ་བཏང་ཤག་ཁོ་ཚོ་བཏང་ཚར་བའི་གཞུག་གུ་ཁོ་ཚོ་རྒྱ་གར་ལ་ཁོང་གཉའ་བ་ཆོས་བཟང་དེ་འདི་ལ་རྒྱ་གར་ལ་འགྲོ། རྒྱ་གར་ལ་འགྲོ་ནས་ལོ་མང་པོ་བཞུགས་ནས་ར་གི་སློབ་གཉེར་བྱེད་ཡོང་དུས་དཔེ་སྨན་གཙོ་བོ་ཞིག་ཡིན་གི་ད་རིག་པ་མང་པོ་ཟིག་ཕུལ་བཞག་ནས་ར་གི་དཔེ་མཁས་པ་ཆགས་ནས་ར་གི་དེ་ནས་ཚུར་ལ་བོད་ལ་ལོག་ཡོང་དུས་དེ་ནས་རྒྱལ་པོ་ཧ་ལས་པ་ཐུགས་མཉེས་ནས་ར་གི་སོ་སོའི་བླ་མཆོད་སོ་སོའི་བླ་མ་དང་དེ་ནས་ལྷ་རྗེ་གཉིས་ཀྱི་བཟུང་དེ་ལ་དབང་བསྐུར་བཞག་དེའི་སྐབས་དེ་ལ་དེ་ནས་ད་ནང་བཞིན་ང་རང་ད་ཅི་ཞུ་ཡ་ནང་བཞིན་སྨན་པ་མཁས་པ་མི་དགོས་རྒྱུ་ཁོ་ཚོ་གི་ད་ཚིག་རྒྱན་འདྲ་བོ་བྱས་ནས་ར་གི་དེ་སྨན་དགོས། བོད་སྨན་གྱི་བསྟན་པ་དེ་ཤུགས་ཆེན་པོ་ཡར་རྒྱས་བཏང་ཤག་ཟེར། དེ་ནས་བཞི་པ་དེ་འཛིན་གྱི་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་རེད། ད་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་ད་ང་ཚོ་ནམ་རྒྱུན་དེ་ཧ་ཅང་ཡང་དེ་རེད། དེ་བཞིན་དུ་ཁོ་རང་ཁ་ཐུག་ལ་དེར་ན་ང་ཧ་ལས་ཁོ་རང་སྐད་གྲགས་ཡོད་པ་མ་ཚད་ཀྱི་ད་དེ་ཁ་ཐུག་ལ་ང་རང་ཚོ་ག་རེ་རྒྱལ་སྤྱིའི་རང་བཞིན་ལྡན་པའི་བོད་ཀྱི་འདི་ག་རེ་བོད་ཀྱི་གསོ་བ་རིག་པའི་ད་རྒྱལ་སྤྱིའི་རང་བཞིན་ལྡན་པའི་ཚོགས་པ་ཚོགས་ཡོད་པ། དེ་ནང་བཞིན་གྱི་ཕྱི་ལོགས་ཀྱི་གཞུང་མང་པོ་ཚུར་བསྒྱུར་ཐུབ་པ། དེ་ལ་བརྟེན་ནས་རང་གི་ང་ཚོ་རྒྱུད་བཞི་གི་རྨང་གཞི་དེ་བཙུགས་ཐུབ་པ་མ་ཚད་ཀྱི་འདི་ག་རེ་ང་ཚོ་སྨན་གྱི་སློབ་གྲྭ་དང་པོ་དེ་བཙུགས་ཡ་ལ་སོགས་པ་གི་ད་ལོ་རྒྱུས་མང་པོ་ཞིག་ཡོད་རེད། དེ་ཅི་རེད་དེ་ཅི། དེ་ནས་གཉིས་པ་དྲང་ཏི་རྒྱལ་བཟང་། དྲང་ཏི་རྒྱལ་བཟང་དེ་ཡིན་ཏེ་རོང་ངུར་སྨྲིག་བརྒྱུད་ནས་བྱུང་བཞག་ཟེར། དེ་ཡིན་ས་རེད། ཡིན་ནའང་དེའི་སྲོལ་དུ་དྲང་ཏི་རྒྱལ་མཚན་བཞག་དགོས་ཡ་དེ་མིའི་ལྷག་བསམ་ཅན་གྱི་བླ་སྨན་པ་དང་པོ་དེ་འདི་གི་དྲང་ཏི་རྒྱལ་སྙིང་མཁར་ཕུག་ད་ཁོ་ཡིན་པའི་ཆ་ནས་ད་ཁོང་ཚོའི་རྒྱུད་དེ་འདི་གི་རྒྱུད་ནས་སོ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 འི་རྒྱུད་པ་དེ་དེ་བླ་སྨན་པ་ཡིན་པ་དེ་འདི་ཅི་ནས་ག་ལ་ལོ་རྒྱུས་མང་པོ་ལས་དེ་ཅི་ནས་སོང་བཞག་ཟེར། དེ་ཡིན་པའི་རྒྱུ་མཚན་དེ་ཅི་ནས་ག་ལ་དྲང་ཏི་རྒྱལ་བཟང་དེ་འདི་རེད་བཞག་ཟེར། བླ་སྨན་པ་རེད་བཞག་ཟེར། དེ་ནས་དེའི་ནང་ལ་ཡང་འདི་ཞིག་ཡོང་འདུག་བླ་སྨན་མ་རི་རྩེ་ལ་ཟེར། མ་རི་རྩེ་ལ། ཡིན་ནའང་དེའི་སྐབས་དུས་ལ་དེ་བླ་སྨན་མ་རི་རྩེ་གི་ཡང་དེར་ནི་ཁྲི་སྲོང་ལྡེ་བཙན་ལ་སྨན་བཅོས་བྱེད་ཡ་ལས་ཡ་གི་དེ་འདྲའི་གི་ཚིག་གཅིག་ཡང་མཐོང་མི་འདུག་ཡིན་ན་ཡང་དེ་ལུང་འདི་འདྲ་ཟེར་འདུག་དེ་ནས་བླ་སྨན་མ་རི་རྩེ་ལ་སོགས་བོད་ཀྱི་སྨན་པ་རྣམས་ཀྱིས་ཞུ་བ་ཟེར། ད་སློབ་དཔོན་པད་མ་འབྱུང་གནས་ད་བོད་ལ་བཞུགས་ནས་ད་ཕར་ཕེབས་འགྲོ་གི་ཡིན་གསུངས་དུས་ཁོ་ཚོ་དཔེ་སེམས་པ་གི་མ་བཟོད་པ་བྱས་ནས། ད་མ་འོངས་ན་ཁྱོད་རང་ཕར་ཕེབས་སོང་ན་ད་ང་ཚོ་བོད་ཀྱི་ནད་པ་དང་སྨན་པ་ཚོ་ག་རེ་བྱེད་དགོས་རེད་ལབ་ཡ་གི་ད་སྐད་ཤོད་ཡ་ནང་བཞིན་གྱི་འདི་བྱེད་དུས་ཡར་ཞུ་དུས་དེ་ནི་སློབ་དཔོན་པད་མ་གི་དཔེ་ལུང་དེར་མང་པོ་གནང་བ་རེད། བཀའ་སློབ་དེར་མང་པོ་གནང་ནས་སྦྱིན་ཕེབས་ཤག་དེ་བྱེད་དུས་གང་ལྟར་ནི་འདི་ཞུ་དགོས་ཡ་དེ་བླ་སྨན་མ་རི་རྩེ་ལབ་ཡ་དེ་བླ་སྨན་སུ་ཡིན་མིན་ད་ང་ཁ་ཐུག་མི་ཁ་ཤས་ནས་བྱུང་ཡོད་མ་རེད། དེ་དེར་མང་པོ་ཞིག་ལྟ་ཡ་རག་ཡོད་མ་རེད། དེ་བྱེད་དུས་མ་འོངས་ནས་དངོས་གནས་དྲང་གནས་ཡང་ཅིག་བཙལ་ན་ཕལ་ཆེར་འདིར་ཆོས་འབྱུང་དང་ད་ཁོང་ཚོའི་འདི་གསུང་རྩོམ་འདིར་མང་པོ་ཡོད་ར། དེ་བྱེད་དུས་ཏན་ཏན་དེ་རིང་ནང་ནས་མང་པོ་ཡོང་གི་རེད་བསམ་གྱི་འདུག་དེ་རིང་ནང་ཅིག་ཡར་འཕྲོ་ཚོ་ཡོང་སྲིད་ཀྱི་རེད་བསམ་གྱི་འདུག་དེ་ཅིག་འདི་ལོགས་སུ་བཞག་སྐད་བཞག་ད་དེ་ནས་མ་ད་དེ་རིང་དངོས་གནས་ལ་ནི་འདི་དེབ་ཐེར་དམར་པོ་དང་སྔོན་པོ་དེ་རིང་མང་པོ་ཅིག་ཡོད་རེད་ལ། དེ་རིང་ཀློག་ད་ཀློག་ཡ་རག་མ་སོང་། དེ་བྱེད་དུས་འདིའི་རིགས་དེ་ང་ད་ལྟ་རག་མ་སོང་ཟེར། ད་འདི་ཅི་ནི་ར་ག་གི་རྒྱལ་པོ་དང་འདི་མ་ཅིག་བཙན་པོ་གི་དེ་གདུང་རྒྱུད་དེ་ད་གཞན་གྱི་བར་དུ་ཐུམ་བཙན་ནམ་གླང་དར་མ་ད་དེ་སྐབས་དེ་ནི་ང་ཚོ་དེ་བཙན་པོ་གི་རྒྱལ་རྒྱུད་དེ་སོང་བ་དེ་བཙན་པོ་གི་རྒྱལ་རྒྱུད་དེ་མཚམས་བཞག་ར། དེ་ཅི་ག་ལ་གང་ལྟར་ཅི་སིལ་བུར་འཐོར་ན་ར་གི་ད་དེ་བཙན་པོ་ཨུ་དུམ་བཙན་དེ་ང་ཚོ་དེ་བཙན་པོ་རྣམས་ཀྱི་ག་ཚོད་རྒྱལ་པོ་ཐ་མ་དེ་ཆགས་བསྡད་ཡོད་ཟེར་རེད། ད་དེའི་འོག་ནས། ད་དེའི་འོག་ནས་འདི་ག་ཚོད་འགྲོ་མགོན་ཆོས་རྒྱལ་འཕགས་པ་དང་ག་ཚོད་སོག་པོ་གི་ང་ཚོ་འདི་ལོ་300་ལྷག་ཟིག་དེ་རིང་ནས་སིལ་བུར་འཐོར། དེའི་གཞུག་གུ་ད་སོག་པོ་གི་དབང་བསྒྱུར། དེའི་སོག་པོ་གི་དབང་བསྒྱུར་ནས་རང་གི་འགྲོ་མགོན་ཆོས་རྒྱལ་འཕགས་པ་ཕུལ། དེ་ནས་ཐོག་ཐོག་ལ་སོགས་པ་གི་རིམ་པ་ཅིག་ནས་མར་བྱུང་ཡོད་ས་རེད། ན་དེའི་སྐབས་དུས་ལ་ཏན་ཏན་བླ་སྨན་པ་ཡོད་རེད། དེའི་ནང་སྐབས་དུས་ལ་ཏན་ཏན་དེའི་ནང་ལ་ག་ཚོད་རྣམ་ཐར་དང་དེ་འདྲའི་ནང་ལ་ཏན་ཏན་ཡོང་གི་རེད་བསམ་གི་འདུག་ན་ང་དེ་ཀློག་ཡ་ང་མ་རང་ཆ་ནས་ཡོད་ས་རེད། ལོ་ཟིག་བྲིས་འདུག་དེ་ཡང་ད་ཅིའི་ཞོལ་ནང་སོང་དེ་ཡང་རྒྱུ་མཚན་དེ་ཡིན་ཐོག་རྙིང་མ་ཡོན་ཏན་མགོན་པོའི་རྣམ་ཐར་ནང་ལ་ཡང་འདི་ནང་འདི་འདྲ་ཟེར་འདུག་སྨན་པ་དུང་གི་ཐོར་ཅོག་ཅན་ནས་ཆོས་རྒྱལ་གྱི་གདུང་དང་གཡུ་ཐོག་གི་གདུང་ཐབས་ཤེས་ཟུང་འབྲེལ་ལྟ་བུར་བྱུང་ཚུལ་དང་། མཐར་མངའ་བདག་འོད་སྲུང་དང་ཡུམ་བརྟན་དཔལ་འཁོར་བཙན་ལ་སོགས་པ་གི་ད་དེ་རིང་ནས་ཡོད་གི་ཁོ་ཚོས་རྒྱལ་པོ་གི་ད་ག་ཚོད་བླ་སྨན་པ་གནང་གི་རེད་ལབ་ཡ་གི་གནང་ཡོད་རེད་ལབ་ཡ་གི་དེ་ཚིག་ཟིན་འདུག་དེ་ཅིའི་དོན་ལ་ད་ཅི་གང་དུ་བརྗོད་གནང་གི་བཙན་པོ་རེ་རེ་བཙན་པོ་གི་གདུང་རྒྱུད་རེ་རེ་དང་ད་སྨན་པ་གི་གདུང་རྒྱུད་རེ་རེ་ཁོ་ཚོ་གཅིག་པ་གདུང་རྒྱུད་གཅིག་པ་རེད་ཤག་ཟེར། བཙན་པོའི་གདུང་རྒྱུད་བཙན་པོའི་གདུང་རྒྱུད་གཅིག་པ་གཅིག་བླ་སྨན་པའི་གདུང་རྒྱུད་བླ་སྨན་པའི་གདུང་རྒྱུད་གཅིག་པ་རེད་ཤག་ཟེར། དེ་ནས་ད་གསུམ་པ་དེ་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་བླ་སྨན་པ་རེད་ཤག་ཟེར། དེ་བཞིན་དུ་དེ་ནས་དང་པོ་སྐུ་ཕྲེང་དང་པོ་ད་རྒྱལ་དབང་དགེ་འདུན་གྲུབ་པ། རྒྱལ་དབང་དགེ་འདུན་གྲུབ་པ་དེའི་རྣམ་ཐར་དེ་འདི་རེད་ཤག་རེད། ད་འདི་ག་རེ་གོ། དེང་སང་ངས་ཁྱེད་རང་ཤོག་གུ་ཅིག་ཡ་ག་ག་དེ་མདོ་སྨད་གྱ་སྟོན་ཚོགས་པ་གི་དེ་ནས་བྱམས་མགོན་རིན་པོ་ཆེའི་མཛད་རིམ་འཁྲུངས་རབས་མང་པོ་ཟེར། ད་སྐུ་ཕྲེང་རིམ་བྱོན་གྱི་མཛད་རིམ་མང་པོ་ཟེར་ཚེ་ཕྱོགས་སྒྲིག་གནང་ཤག་དེ་ནས་རྣམ་རྒྱལ་གྲྭ་ཚང་གིས་དེ་ནས་ད་ཕྱོགས་སྒྲིག་གནང་ནས་ཕལ་ཆེར་དེབ་60་ནང་བཟོས་ས་རེད། 60་ཙམ་བཟོས་ས་རེད། ད་ལྟ་ཚིག་གཅིག་གི་དེ་རིང་ནང་མང་པོ་ཡོད་ཀྱི་རེད། དེ་ཡིན་ནའང་ང་འདི་མཇལ་ཡ་དེ་གཅིག་རང་གཅིག་མི་མཇལ་མ་སོང་། དེ་ཅི་ཡོད་དེ་དེའི་ནང་ལ་དེ་རིང་ནང་གི་བླ་སྨན་པ་གི་སྐོར་སྐད་མི་འདུག་ཟེར། བརྗོད། དེ་ནས་ཡང་དེ་བྱས་ཏེ་ཏན་ཏན་འཁྲུངས་རབས་དེ་རིང་ནང་མེད་ན་ཡང་ཡང་དེ་རིང་ནང་གི་ག་ལ་དགོས། དེབ་གཞན་པ་དང་ལོ་རྒྱུས་གཞན་པ་ནང་ལ་ཏན་ཏན་ཅིག་ཡོང་གི་རེད་བསམ་སོང་། དེ་བྱས་ན་འདི་ཞུ་ཡིན། དེ་ནས་སྐུ་ཕྲེང་གཉིས་པ་ད་རྒྱལ་དབང་དགེ་འདུན་རྒྱ་མཚོ། ཞལ་ལུང་དགེ་འདུན་རྒྱ་མཚོའི་ཁ་ཐུག་ལ་ཡང་འདི་དེ་ག་ལ་བར་གཞན་པ་གི་རྙེད་གི་མི་འདུག་ཡིན་ན་ཡང་འདི་ཅི་ནི་ར་གི་དེའི་འོག་ལ་དེ་འཚོ་བྱེད་སྤྱི་བོའི་ཀྱང་འདི་ཞབས་ཕྱིར་རྒྱུན་དུ་ཡིན་པས་བཞག་པ་ཡིན། ད་དེ་རིང་ནས་ཁ་ཐུག་ཅིག་ག་དེ་སྨོན་ཡག་གི་ཁ་ཐུག་ལ་ད་འཁོར་རྣམས་ཀྱིས་ཡར་ཞུས་ནས་ར་གོ་ད་གླང་པོ་དང་དུ་ཁོ་ཚོ་ཡར་ཞུས་ནས་ད་དེ་རིང་ནས་ང་ཚོ་སྨན་པ་གཞན་པ་སྐད་བཏང་གི་ཡིན་ལབ་དུས་ཡོད་མ་རེད་ཟེར། ང་ད་ལྟ་ན་ཚ་མེད་ཟེར། ད་ང་དེ་ནམ་རྒྱུན་རྒྱུན་དུ་ཁྱོད་རང་ཚོ་མཉམ་དུ་དེ་སྨན་པ་ནི་འཚོ་བྱེད་པ་ནི་ཡོད་པ་རེད། དེ་མ་ཡིན་པའི་སྤྱིར་བཏང་མ་དེ་སྨན་པ་གཞན་པ་ཅིག་ག་སྐད་བཏང་མ་དགོས་ལབ་ནས་ཁྱོད་ནས་གནང་བཞེས་སོང་མ་རེད། དེ་ནང་བཞིན་གྱི་ཞབས་བརྟན་དེ་རེད་དགོས་མ་རེད། ཕན་ཐོགས་མ་རེད། དགོས་ཡ་ཡོད་མ་རེད་ཟེར་བ་རེད། ཞབས་བརྟན་དེ་མ་ག་ལ་དགོས་རེད། རྩོམ་ཡང་མི་ཆོག་དེ་མ་ཡིན་ཟེར་ཏེ་གང་ལྟར་དེའི་ཁ་ཐུག་ལ་དེའི་འཚོ་བྱེད་གཅིག་སྐུ་རྩ་ལ་བཞུགས་ཤག་པ་མ་རེད། སྐུ་རྩ་ལ་ཞབས་ཕྱི་གྲངས་ཅིག་ལ་འདུག་དེ་ཡིན་ན་ཡང་དེ་ག་ལ་དགོས་ཅིག་གསོལ་སྨན་ག་རེ་ག་རེ་བྱེད་ཡ་གི་དེ་ཡང་མི་རྒྱུ་དེ་མི་ས་ས་གི་མི་འདུག་དེ་ནས་ཞལ་ལུང་སྐུ་ཕྲེང་གསུམ་པ། ཞལ་ལུང་སྐུ་ཕྲེང་གསུམ་པ་ད་ག་རང་རེད་ཤག་དེ་བྱེད་དུས་འདི་ག་ལ་དགོས་ང་མཇལ་ཡ་དེ་ད་ག་རང་གི་རྣམ་ཐར་འདི་དངོས་གྲུབ་རྒྱ་མཚོའི་ཤིང་རྟ་ལབ་ཡ་དེ་དེ་གཅིག་པུ་མི་མཇལ་མ་སོང་། དེ་ནང་དེའི་ནང་ལ་ནི་ག་རང་བླ་མ་མ་དེ་སྐོར་སྐད་སྐད་མི་འདུག་དེ་ནས་རྒྱལ་དབང་རིམ་བྱོན་གྱི་འཁྲུངས་ལོ་དེ་ཏོག་ཙམ་ཡར་མར་མང་པོ་ཞིག་འགྲོ་བསྡད་ཀྱི་འདུག་དེ་དམིགས་བསལ་དུ་ང་ཚོ་དེ་བྱས་ན་གཏན་འབེབས་དེ་བྱས་ཤེས་མི་འདུག་དེ་ཡིན་ནའང་ད་ལན་མང་ཆེ་དེ་སྨོན་ལམ་ཚིག་མཛོད་ཁོ་ཚོ་ཡང་དེ་ནས་ཡར་མར་ཞིབ་འཇུག་མང་པོ་ཞིག་ཞིབ་བསྡུར་བྱས་ནས་གཏན་འབེབས་བྱས་ཡིག་ཆ་ནི་ངས་གསུང་བ་དེ་སྨོན་ལམ་ཚིག་མཛོད་ཀྱི་སྟེང་ནས་དེ་ལོ་དུས་དེ་བཞག་ཡིན། དེ་ནས་སྐུ་ཕྲེང་བཞི་པ་རྒྱལ་དབང་སྐུ་ཕྲེང་ཡོན་ཏན་རྒྱ་མཚོ། ཡོན་ཏན་རྒྱ་མཚོ་ད་རྣམ་ཐར་དེ་མུ་གེ་འཕྲང་ལས་འཛིན་པ་དྲུང་འཚོ་བ་འདུན་པ་ལས་དེ་ཡི་གཙོ་བོ་སྨན་བཅོས་བྱེད་ཡག་གི་མི་འདུག་དེ་ཡིན་ན་ཡང་དྲུང་འཚོ་བ་འདུན་པ་དེ་ཐེངས་མ་ཁ་ཤས་ཤིག་དེ་ལུང་དྲངས་བསྡད་ཀྱི་འདུག་ཡིན་ན་ཡང་དེ་སྐུ་འཁོར་དེ་ཡིན་པ་མ་ཚད་ཀྱི་དབང་ཆེན་པོ་ཡོད་པ་དེ་ལྟ་བསྟན་གྱི་འདུག་དཔེ་བཞག་ན་ཕལ་ཆེར་འདི་ལུང་དང་པོ་དེ་ཕལ་ཆེར་འདི་ཡིན་ས་རེད། རྒྱལ་བ་ཡོན་ཏན་རྒྱ་མཚོ་ལ་དེར་ཡོངས་འཛིན་བཙལ་ཡས་ཀྱི་སྐབས་དེ་ལ། ད་ཡོངས་གྲགས་བླ་མ་ཟེར་ང་ཚོ་རྒྱལ་ཁབ་འདི་ལ་ཡིན་ན་ད་འདི་འདྲ་ཟེར་གྱི་ན་འགྲིག་ས་རེད་ཨ་བསམ་ཀྱང་དེ་ཁོང་ཚོ་གྲོས་བསྡུར་བྱས་བྱུང་དེ་འདྲ་གི་ལུང་ཟེར་རེད་ཤག་ད་འདི་ལ་སོགས་པ་ལུང་ཁ་ཤས་ཤིག་ཡོང་གི་འདུག་དེ་དྲུང་འཚོ་བ་འདུན་པ་འདུན་པ་ལ་ཡ་དེ་དེ་རྒྱལ་དབང་སྐུ་ཕྲེང་བཞི་བ་ཡོན་ཏན་དཀར་ཅན་ཡོན་ཏན་རྒྱ་མཚོ་འདི་བླ་མའི་ཡིན་མིན་ཧ་གོ་གི་འདུག་ན་ཅི་ཕལ་ཆེར་ཡིན་ས་རེད་བསམ་སོང་། དེ་ཅི་ཡིན་ན་དེ་འདྲ་ཡིན། དེ་ནས་སྐུ་ཕྲེང་ལྔ་པ་ད་བློ་བཟང་རྒྱ་མཚོ། ད་བློ་བཟང་རྒྱ་མཚོའི་སྐབས་དེ་ལ་དེ་ནས་སྨན་དང་དེ་ཡར་རྒྱས་ཤུགས་ཆེན་པོ་བཏང་བའི་རྒྱུ་མཚན་གྱིས་ད་དེ་ནས་བླ་མ་མི་མང་པོ་བཞུགས་འདུག་དེ་བཞིན་དུ་ལྷ་རམས་པ་བྱང་ངོས་ནང་སོ་ལྟར་གྱི་ལྷ་རམས་པ་དར་མ་སྨན་རམས་པ་བློ་བཟང་ཆོས་གྲགས། ད་ང་ཚོ་དར་མ་སྨན་རམས་པ་ད་ང་ཚོ་ནམ་རྒྱུན་ནས་དེ་ཡོངས་གྲགས་དང་སྐད་གྲགས་ཤུགས་ཆེན་པོ་ཡོད་རེད། དེ་བཞིན་དུ་མ་ཟད་དེ་མི་སྐྱ་གི་ལུང་དེ་དེ་ག་ལ་དགོས་རེད་དེ་འཁྲུངས་རབས་ནང་ལ་འདུག་དེ་ནས་ཡང་བླ་སྨན་པ་འདི་རྒྱལ་དབང་ལྔ་པའི་བླ་སྨན་པ་ཕུག་པོ་ཆེ་ལ་ཡང་དེ་གཅིག་འདུག་དེའི་ལུང་དེ་ང་ཚོས་སུམ་པ་ཡེ་ཤེས་དཔལ་འབྱོར་གྱི་རྣམ་ཐར་ནང་ལ་འདུག་མ་གཏོགས་གཞན་པ་ནང་ལ་རྙེད་གི་མི་འདུག་ཡིན་ན་སུམ་པ་ཡེ་ཤེས་དཔལ་འབྱོར་གྱི་རྣམ་ཐར་ནང་ལ་ཡང་དེ་ནས་ལུང་ཟིག་དྲངས་ཤག་སུམ་པ་ཡེ་ཤེས་དཔལ་འབྱོར་གྱི་ཕལ་ཆེར་སློབ་མ་ཡིན་ས་རེད། སློབ་མ་དེའི་དགེ་རྒན་གྱི་དགེ་རྒན་དེ་ག་ཟེར་དེ་རྒྱལ་དབང་ལྔ་པ་གི་ད་གི་བླ་སྨན་ཕུག་པོ་ཆེ་དེ་ཟེར་སློབ་མ་ཟིག་ཡིན་པ་དེ་འདྲ་ཟེར་ལུང་དྲངས་ལ་ཡ་གི་འདི་ལུང་གི་ནང་དུ་འདུག་དེ་བྱས་དུས་དེ་ནས་འདི་སྤྱིར་བཏང་ཅིག་རྒྱལ་དབང་ལྔ་པ་གི་གོང་མའི་ཡར་རྒྱས་གཏོང་ཡ་ལ་ཧ་ལས་པ་འགན་ཁུར་ཤུགས་ཆེན་པོ་ཕུལ་ཟེར། དང་པོ་དེ་གི་འདི་འབྲས་སྤུངས་ལ་དེ་ནས་གི་སྨན་གྱི་སློབ་གྲྭ་བཙུགས། དེ་ནས་ཡར་འདི་བཀྲ་ཤིས་ལྷུན་པོ་ལ་སྨན་གྱི་སློབ་གྲྭ་བཙུགས། དེའི་གཞུག་གུ་དེ་ལྕགས་པོ་རི་བཙུགས་ཡ་ལ་སོགས་པ་གི་དེ་ནས་ད་སྨན་གྱི་ཡར་རྒྱས་ཤུགས་ཆེན་པོ་བཏང་ཡིན་ཟེར་རེད། དེ་ནས་དེ་མ་ཚད་ཀྱི་ད་ཅང་སྐུ་ཕྲེང་ལྔ་པ་ཁ་ཐུག་ལ་དེ་ནས་བླ་སྨན་པ་གཉིས་ཡོད་པ་མ་ཚད་དེའི་སྒང་ནས་ད་དུང་དྲུང་འཚོ་བ་མང་པོ་ཟིག་འདུག་དྲུང་འཚོ་བ་དྲུང་འཚོ་བ་ལབ་བྱ་དེ་དྲུང་འཚོ་བ་དེ་མང་ཆེ་གི་བླ་སྨན་པ་རོགས་པ་བྱས་ནས་ད་ཕྱག་ལས་རིགས་ཀྱི་དེ་སྨན་བཟོ་ཡ་ལ་སོགས་པ་གི་དེ་འདྲའི་ལུང་དཔེ་མང་པོ་ཟིག་འདུག་དེ་བྱས་དུས་འདི་ངོ་མ་གཉིས་གསུམ་ཟིག་དྲངས་ཡིན། དཔེ་བྱས་ན་དྲུང་འཚོ་བ་གསུམ་ཀ་དང་དར་མོ་སྨན་རམས་པ་གཉིས་ཀྱིས་སྨན་སྦྱར་ཟེར། དེ་བྱས་དུས་ད་གསོལ་སྨན་དེ་སྦྱར་ཡ་དེ་ཁོ་གཉིས་ཀྱིས་མཉམ་དུ་སྦྱར་བཞག་ལ། དེ་དངོས་གནས་ལབ་ན་ནི་དར་མོ་སྨན་རམས་པ་བླ་སྨན་པའི་རིང་མགོ་ལ་བཞག་དགོས་ཀྱི་ཡོད་རེད། དེ་ཡིན་ན་ཁོང་ཚོས་ད་ནམ་རྒྱུན་ནང་བཞིན་བྱས་ནས་ར་གི་དཔེ་འབྲས་བུ་དང་དཔེ་ཐག་ཉེ་བོ་དང་དེ་ནི་སྤྱིར་བཏང་ཁོང་ཚོ་ཡར་ཡང་སེ་བཅར་གི་ཡོད་པ་དེ་འདྲ་གི་རྒྱུ་མཚན་ལ་བྱས་ན་ཕལ་ཆེར་འདི་འདྲ་བཞག་རྒྱུ་རེད་ཤག་བསམ་གྱི་འདུག་དེ་ནས་དཔོན་ཚང་བྱང་ངོས། བྱང་ངོས་དེ་དེ་བྱང་ངོས་དེ་ནང་སོ་ལྟར་གྱི་ཡིན་ས་ཁོང་དང་དཔོན་ལྷ་དར་གཉིས་ཀྱིས་རྡོར་སྨན་རྩི་སྨན་གཉིས་སྨན་རྣམས་བཏགས་གྲོལ་དུ་བཏང་། ད་དེ་སྐབས་དུ་སྙུང་གཞི་ལས་བཞི་ནི་ར་གི་དེ་ནི་ཁོ་ཚོས་སྨན་ཤུགས་ཆེན་པོ་བྱས་ནས་བཏང་ཡ་ལ་སོགས་པ་དེ་ཁོ་ཚོ་མཉམ་དུ་བཏང་དེ་ལ་སོགས་པ་གི་དེ་འདྲ་གི་ཅིག་ལུང་མང་པོ་བཏང་ཤག་ དེ་ནས་ད་ནང་བཞིན་ཡིན་སྐུ་ཕྲེང་ལྔ་པ་དེ་ཧ་ལས་ཡང་དོ་སྣང་ཤུགས་ཆེན་པོ་ཡིན་ས་རེད། དེ་ཅི་ཡིན་དུས་སྤྱིར་བཏང་རྒྱ་ནག་གི་ཧ་ཤང་ཟེར་དེ་ཡར་ལ་དེ་བོད་ལ་བརྒྱུད་ནས་ར་གི་བོད་ཀྱི་གནས་དང་བོད་རྒྱལ་རབས་ལ་དེ་འགྲོ་གི་འདུག་ཟེར་ནས་མ་ཚད་ཀྱི་དེ་ཡང་དེ་སྨན་ལ་མཁས་པ་གསོ་བ་རིག་པ་ལ་མཁས་པ་མ་ཚད་ཀྱི་མིག་སྨན་ལ་ཡང་དེ་ན་མིག་གི་མིག་གྲིབ་སེལ་ཡ་ལ་དེ་ན་དཔེ་ཁོ་ལ་གདམས་ངག་གི་དུས་ལ་མ་རེད་ལམ་སང་འདི་ཕོ་ཉ་དེ་འདི་བཏང་ནས་ར་གི་ཡར་ཕེབས་ཡ་གི་ལམ་ཡིག་དེ་གནང་མ་ཚད་ཀྱི་ཚུར་འདི་ལྷ་ས་ལ་གདན་འདྲེན་ཞུ་མ་ཚད་ཀྱི་དེ་ཅི་ནས་ར་ཁོང་འདི་ག་ལ་དྲུང་འཚོ་བ་ངག་དབང་ལྷག་བསམ་ལ་ཡིན་གཅིག་མིན་གཅིག་ལབ་ལབ་གཅིག་བྱས། དེ་ནང་བཞིན་གྱི་ཕ་ཡུལ་ནས་ཚུར་སྨན་པ་མ་ན་བོད་ལ་ཡང་ཁོ་ལ་ཕེབས་ཡོང་དུས་ཡང་དེ་ལ་ཡང་ཅིག་མིག་ཤེས་ཡ་གི་དཔེ་གདམས་ངག་ཤུགས་ཆེན་པོ་བཟོ་ས་རེད། དེ་ཅི་ཡིན་དུས་ཡིན་གཅིག་མིན་གཅིག་ཁོ་ཚོ་ཡ་ཚུར་སྐད་བཏང་ནས་ད་ལོ་སྨན་རམས་ལ་ཡིན་གཅིག་མིན་གཅིག་ད་གོང་མ་ནས་ང་ཚོ་བོད་ལ་དེ་ཡོད་ས་རེད། དེ་ཡིན་ན་ཡང་རྒྱ་གར་ནས་ཡོང་ཚོ་ཁོ་ཚོ་གི་དེ་མིག་སྐྱ་གི་སེལ་ཡ་གི་ཤེས་ཡ་གི་དེ་གི་ལ་ལག་པ་ཧ་གོ་དུས་དེ་ནས་ཇོ་མོ་གི་དགུང་གྲངས་50་ཐམ་པ་ལ་མིག་ཤེས་གཉིས་ཆ་དེ་ནས་ད་ལོ་སྨན་རམས་ག་ཆུ་ནས་དཔེ་ཡག་པོ་དྲག་ཤག་དེ་བྱེད་དུས་ད། དེ་ནས་འདི་ཁོ་ཚོ་པ་ད་རྒྱལ་དབང་ཚངས་དབྱངས་རྒྱ་མཚོ། ད་ཚངས་དབྱངས་རྒྱ་མཚོ་འདིའི་ཡི་གེ་ཨོ་དེ་འདི་གི་འདི་རེད། ད་གསང་རྣམ་རེད། ཡི་གེ་ལོ་དུས་དེ་ཚོ་གི་ནམ་རྒྱུན་ཡོངས་གྲགས་ཀྱི་ལོ་དུས་དེ་རེད་མ་གཏོགས་པའི་ཡང་གསང་རྣམ་ནང་ལ་ལོ་རྒྱུས་མང་པོ་ཞིག་ཡ་གི་དེ་དེ་ཚོ་ཡོད་གི་ཡོད་ས་རེད། ཡིན་ན་ཡང་འདིའི་ལུང་དེ་ཡང་འདི་རེད། གསང་རྣམ་རེད། ཨེམ་ཆི་ཆོས་རྒྱལ་དང་སྨན་པ་ཚེ་ཏོག་བཟང་པོ་ངེད་དང་བྱིས་པ་ངེད་བཟང་ཞུས། ད་དེ་ནི་གི་རྒྱལ་དབང་ཚངས་དབྱངས་རྒྱ་མཚོ་སྙུང་ཡིག་ཁ་ཐོག་ལ་ཁོ་ཚོ་གསུམ་གི་འདི་བྱས་ག་ཚོད་སྙུང་ཡིག་ཁ་ཐོག་ལ་བཞེས་རོགས་བྱས་ཡིན་གསུངས་དུས་ཏན་ཏན་ཁོ་གཉིས་ཀྱིས་བེད་སྤྱོད་བྱེད་ཀྱི་ཡོད་པ་བསྟན་པ་རེད་ཤག་ངེད་ལ་ཡོད་དེ་ཕལ་ཆེར་འདི་མཛད་པ་པོ་ཡིན་ས་རེད། རྣམ་ཐར་དེ། གསང་རྣམ་དེ་རེད། དེ་བཞིན་དུ་ཁོ་གཉིས་ཀ་ཏན་ཏན་ནི་ལ་མོས་པ་རེད་ཤག་དེ་ནས་སྐུ་ཕྲེང་བདུན་པ་རྒྱལ་དབང་སྐལ་བཟང་རྒྱ་མཚོ། དེ་རྒྱལ་དབང་སྐལ་བཟང་རྒྱ་མཚོ་ལ་ཡང་སྐབས་ལ་ཡང་ཏན་ཏན་ལ་ཡང་ལ་མོས་པ་འདུག་ལ་མོས་པ་བཟོ་དཔོན་སྨན་རམས་པ་སངས་རྒྱས་སྲིད་སྒྲུབ། ཡང་ཏན་ཏན་རྣམ་ཐར་དུ། དེ་ནས་ད་ང་ཚོ་གི་སྐལ་བཟང་རྒྱ་མཚོ། བླ་མའི་རིམ་བྱོན་མ་རེད་ག་རེ། མངོན་ཤེས་རིམ་བྱོན་གྱི་རྣམ་ཐར་ཡ། ཤིང་རྟ་འཕྲིན་ལས་ཀྱི་ཡ་ཕལ་ཆེར་དེའི་ནང་ལ་དེ་སྐོར་བཞག་དེ་ནས་དེ་ནང་ལ་དེའི་གཞུག་གུ་ལ་ཡང་དགའ་ལྡན་ཆོས་འཁོར་བ་ཨེམ་ཆི་བསམ་གྲུབ་རྒྱལ་ས་གི་ཡོད། དེ་ནས་སྐུ་ཕྲེང་བརྒྱད་པ་རྒྱལ་དབང་འཇམ་དཔལ་རྒྱ་མཚོ། རྒྱལ་དབང་འཇམ་དཔལ་རྒྱ་མཚོ་ལ་ཡང་དེ་ནས་ལ་མོ་པ་གཉིས་འདུག་དེ་ནས་ལ་མོ་པ་འཇམ་དབྱངས་གཞན་ཕན་དང་དེ་ཚ་རོང་གཉིས་འདུག་དེ་ནས་དེའི་གཞུག་གུ་ལ་ཡང་དེ་ནས་སྨད་ཅིག་ལ་ཡང་ད་སྔོན་མའི་ལ་མོ་པ་གཉིས་ཀྱི་སྟེང་དུ་ད་དེ་ཟེར་དེ་ག་ལ་གོ་སྐུ་སྙུང་བའི་གི་དུས་སྐབས་དེ་ལ་དེ་ཟེར་ཡང་ཅིག་གི་ལུང་བསྟན་དེ་དེ་ལ་བརྟེན་ལ་ར་གི་ད་སྨིན་གླིང་ཨེམ་ཆི་ལ་ཡ་ཟེར་ད་དེ་སྐབས་དུ་ཨེམ་ཆི་ལ་བཞག་ནས་དེ་ཡང་དེ་མཚན་དུ་མི་འདུག་དེ་ཅི་ནས་ཁོ་ཚོ་ཡིན་དུ་ཡང་སུ་མིན་ཕོ་ཡ་ལ་སོགས་པ་ཞབས་ཕྱི་ཞུ་ཡ་རེད། དེ་ནས་རྒྱལ་དབང་དགུ་པ་རྒྱལ་དབང་ལུང་རྟོགས་རྒྱ་མཚོ། དེ་ཞིག་གི་ལ་མོ་པ་ད་དེ་གོང་དུ་ནང་སྐོར་དྲངས་དུས་དེ་ནས་ཐ་མ་ཐ་མ་ཞུས་ནས་དེ་ནང་དུ་ག་རེ་ལབ་ན་ཕྱག་རྩ་དང་གསོལ་སྨན་གྱི་འཕྲོད་བཞེས་འབུལ་མི་ཚོགས་ཆེན་འཆི་མེད་བསྟན་འཛིན་ལྷུན་གྲུབ་དང་། ཐར་ལམ་ཨེམ་ཆི། ཐར་ལམ་ཨེམ་ཆི་གཉིས་སྐུ་དྲུང་དུ་བཅར་སྡོད་ཡིན་མོད་ཀྱང་། འཕྲོད་བཞེས་ད་ཡག་པོ་ཡོང་ཡག་གི་རེད། དེ་ནི་ར་གི་ག་རེ་ལབ་དགོས་རེད་གོ། ད་ཆབ་མདོ་གི་ག་རེ་གཞི་བཟང་སྤྲུལ་སྐུ་ད་ཚོགས་ཆེན་དེ་རིང་སྨན་པ་མཁས་པ་ཟེར་ཟིག་ཡིན་རེད་ལབ་ན་ར་གི་རྒན་པ་ཟིག་འདུག་དེ་ཡར་གདན་འདྲེན་ཞུ་བ་རེད་ལབ་ཡ་ཟིག་བྲིས་ཤག་ཡིན་ན་དེའི་རྒན་པ་དེ་ཡང་མཚན་བྲིས་མི་འདུག་དེ་ནས་སྐུ་ཕྲེང་10་པ་རྒྱལ་དབང་ཚུལ་ཁྲིམས་རྒྱ་མཚོ། རྒྱལ་དབང་ཚུལ་ཁྲིམས་རྒྱ་མཚོའི་སྐབས་དེ་ལ་ཡང་དེ་རིང་ལ་མོ་པ་མཁན་པོ་སྐལ་བཟང་འབྲུག་གྲགས་དང་ལ་མོ་འཕྲིན་ལས་ཆོས་འཕེལ་གཉིས་ལས་ཁོངས་སུ་སྦྱོར་བའི་གསར་འགྱུར་བརྗོད་ལ། ད་དེ་ཕལ་ཆེར་འདི་རེད་བསམ་གི་འདུག་སྐྱབས་མགོན་རིན་པོ་ཆེ་འདི་ཡི་ཁ་ལ་གོ་ར་གོ་ལ་མོ་པ་ཀུན་ནས་ར་ཚུར་ཡར་བཅར་ནས་ར་གི་དེའི་སྐབས་དུ་ལ་གསར་འགྱུར་ཞུ་ཡ་དེ་ཙམ་ཙམ་མ་གཏོགས་པའི་ཡང་འདི་ལ་མོ་པ་འདི་ཡི་ཆ་གི་ད་འདི་ཀུན་འཕྲོད་བཞེས་ཀྱི་ཞབས་ཕྱི་འདི་འདྲ་འདི་འདྲ་ཞུ་ཡ་རེད་ལབ་ཡ་གི་དེ་ཚིག་དེ་གས་མི་འདུག་དེ་ཅི་འདུག་ངས་ད་ག་རང་དབང་དྲངས་ན་འདི་ཅི་ཡིན་ན་ཕལ་ཆེར་ཁོ་གཉིས་ཀ་ཕལ་ཆེར་རྒྱལ་དབང་10་པ་གི་ད་ཕལ་ཆེར་ལ་མོ་པ་ཡིན་ས་རེད། དེ་ནང་བཞིན་གྱི་དེ་ནས་ཡང་སྙུང་གཞི་སྐབས་དུ་ལ་རྗེས་སུ་ཡང་དེ་ལ་མོ་པ་དེ་ཅག་གི་སྟེང་ན་ཡིན་གྱི་གཞུང་གི་སྨན་ཞབས་པ་དང་། དེ་ནས་ཨེམ་ཆི་དཔལ་རྒྱལ་ཡེ་ཐོག་ཨེམ་ཆི་སོགས་ཀྱིས་ད་ཕྱག་རྩ་ཞུས་ཟེར་ཏེ་ཕྱག་རྩ་དང་པོ་དེ་ཅི་ནས་ཞབས་ཕྱི་ཞུ་ཡ་རེད། དེ་ནས་སྐུ་ཕྲེང་11་པ། སྐུ་ཕྲེང་11་པ་ད་དེ་དང་སྐུ་ཕྲེང་10་དང་12་དང་གཉིས་ཆ་དེ་ནས་གསལ་ཁ་ཟིག་གས་མི་འདུག་དེ་ཅི་ནས་དུ་སྨན་པ་རྣམས་གསོལ་སྨན་སོགས་ཀྱིས་ད་ལ་མོ་རྣམས་ནས། ད་ལ་མོ་པ་ནས་གསོལ་སྨན་དེ་ཡར་ཕུལ་ལོ་དེ་དེང་དེ་གི་འདུག་མི་ནང་བཞིན་མཆོད་ཡ་རེད་ལབ་ཡ་ཙམ་ཙམ་མ་གཏོགས་པའི་འདི་སུ་སུ་ཡིན་དེ་གས་མི་གསལ་དེ་གས་མི་འདུག་དེ་ནས་དེའི་ནང་ལ་ཡང་ལུང་འདི་རྣམ་ཐར་དེའི་ནང་ལ་ལུང་འདི་ཟིག་འདུག་འདི་འདྲ་ཟིག་འདུག་ལྕགས་རི་སྨན་པ་བསམ་གཏན་ རྗེ་བཙུན་དམ་པའི་བླ་སྨན་དུ་ཐོན་རྒྱུར་ཆོ་ལོ་དང་གཏམ་མཁས་གསོལ་རས་སྩལ། དེ་རྗེ་བཙུན་དམ་པ་ལས་དེ་ཕལ་ཆེར་དེའི་སྐབས་ཐོག་ལ་ཧ་ཧ་རྗེ་བཙུན་དམ་པ་དང་དཔེ་འབྲེལ་བ་ཤུགས་ཆེན་པོ་ཡོང་གི་འདུག་དེ་ཡིན་ན་ཡང་བླ་སྨན་པ་མ་རེད་གི་དེ་འཇམ་དབྱངས་སྐུ་ཕྲེང་11པ་རང་ཡིན་ད་གསལ་བོ་ཧ་གོ་མི་འདུག་དེ་ཅི་ནས་ར་གི་ཕལ་ཆེར་འདི་ཡན་དེ་བླ་སྨན་འདི་ཧ་ཧ་རྗེ་བཙུན་དམ་པ་ཡིན་མི་འགྲོ་བསམ་བསམ་འདྲ་བོ་འདུག་དེ་གི་ནང་གི་བླ་སྨན་པ་སྐུ་ཟླ་རེད་ཚིག་དེ་བཞིན་དུ་ཕར་ཐོན་ཡག་གི་དོན་དག་མཇལ་ཁ་བཅར་རེད་དེ་བཞིན་དུ་ཐང་ག་དེ་གནང་རེད་ལ་ཡག་གི་དེ་འདྲའི་ཟིག་ཚིག་ཟིག་མི་འགྲོ་བསམ་བསམ་འདྲ་ཡིན། ཡིན་ནའང་འདི་དཔྱད་གཞི་དང་པོ་འདི་ནང་གི་དེ་བཞག་ཡོད། དེ་ནས་སྐུ་ཕྲེང་12པ། སྐུ་ཕྲེང་12པ་རྣམས་འདི་འཕྲིན་ལས་རྒྱ་མཚོའི་སྐབས་དུས་རྣམ་ཐར་ནང་ལ་ད་དེ་ཚིག་གཅིག་མ་གཅིག་ལས་མི་འདུག་བླ་སྨན་པ་འཕྲལ་དུ་སྒོ་ནང་གིས་ཤིང་མེ་ཕུར་ལ་ཡ་ཙམ་ཙམ་མ་གཏོགས་པའི་ཡང་དེ་བླ་སྨན་པ་སུ་ཡིན་དང་དེ་ཁྱོན་ནས་དེ་ཁ་གསལ་ཁ་ཡོང་གི་མི་འདུག་དེ་ནས་སྐུ་ཕྲེང་13པ་འཇམ་དབྱངས་ཐུབ་བསྟན་རྒྱ་མཚོ། ད་དེའི་སྐབས་དུས་ལ་བླ་སྨན་པ་དཔེ་མང་པོ་བྱུང་ཤག་དེ་ནས་བླ་སྨན་ནི་བགྲེས་པ་བློ་གསལ་བཟང་པོ། བླ་སྨན་སྐུ་གཞོན་པ་ཨོ་རྒྱན་བསྟན་འཛིན་རྒྱ་མཚོ། བླ་སྨན་སྤྱི་ཁྱབ་མཁན་པོ་བྱམས་པ་ཐུབ་དབང་། བླ་སྨན་སྐུ་གཞོན་པ་ཞབས་ཐུབ་པ་དམ་ཆོས་དཔལ་ལྡན། བླ་སྨན་ཤེས་རབ་ནོར་བུ། བླ་སྨན་བྱམས་པ་སོགས་ལ་སོགས་པ་གི་ད་དེ་རིང་གི་མང་པོ་ཞིག་འདུག་དེའི་ནང་ནས་ཨོ་རྒྱན་བསྟན་འཛིན་གྱི་ད་རྣམ་ཐར་མང་པོ་ཞིག་འདུག་དེ་ཡིན་དེ་ལྕགས་པོ་རི་ནང་བཞུགས་ཀྱི་ཡོད་ས་རེད། ལྕགས་པོ་རི་ནང་བཞུགས་ནས་ར་གི་རྒྱུན་དུ་ལྕགས་པོ་རི་གི་དཔེ་ཕྱག་ལེན་ལྟར་ཧ་ལས་པ་བཀྲ་ཤིས་པ་ནང་ཧ་ལས་པ་སྐུ་ལས་བསྐྱོན་མི་མང་སྐུ་ལས་མང་པོ་བསྐྱོན་ཤག་རེད། ཡིན་ན་མང་པོ་ཞིག་ལྕགས་པོ་རི་གི་དེའི་ཁ་ཐུག་ལ་ཡང་དེ་ག་རེ་བར་ཆད་ཅིག་ཡིན་གྱི་ར་དེ་འདི། ཡིན་ཡིན་ཆོག་ལ་ཡང་དེ་མི་སྐུ་ཀིར་ཀིར་སྐད་མ་ཉན་པའི་ཁ་མ་ཉན་པ་ཅིག་ཡིན་འཛིན་པ་དེ་འགྲོ་མ་ཀར་སློབ་ཕྲུག་དེ་ཡིན་ཆ་ཁ་མ་ཉན་པ་ཅིག་ཡིན་དེ་ཟིག་དཀའ་ལས་མང་པོ་ཟིག་སྤྲད་ཡོད་ས་རེད། དེ་ནས་ཐ་མ་ཐ་མ་ཁོང་དེ་ཟིག་དཀའ་ལས་ཟིག་སྤྲད་ནས་དཔེ་ལས་ཅི་བྱ། ལྗིབ་ཞིག་པར་བརྒྱབ་དུས་དེའི་འོག་ལ་འཛི་གི་སློབ་དཔོན་རིན་པོ་ཆེ་གི་སྐུ་བཞེངས་རེད། པར་ཤིང་སྒང་ལ་བརྐོས་རེད། དེ་ཉིན་འབྲུག་མ་འཕྲོག་ལ་ནི་ཁྲིམས་ལ་བཞག་ནས་དེ་ནས་ལ་ནི་དེ་འབྲུག་ལ་འཇམ་པོ་འདྲ་བོ་བཏང་ན་རེ་གཅིག་ཅེས་བྱ། དེ་ཡན་དེ་སོགས་རྗེས་སུ་དེ་འདི་རེད་བྱ། དེ་ལྗིབ་ཞིག་པར་ཤིང་གི་འོག་དེ་ལ་པར་ཤིང་གི་ནང་ལ་དེ་སློབ་དཔོན་རིན་པོ་ཆེའི་སྐུ་ཟིག་བཞེངས་བྱུང་། ད་ལྟ་འབྲུག་མི་འདི་ལ་ནི་ཁྲིམས་ལ་བཞག་བྱུང་དེའི་རྐྱེན་ནི་འགྲོ་རྒྱུ་རེད་བྱ། དེ་ནས་སྤྱི་ཁྱབ་མཁན་པོ་བྱམས་པ་ཐུབ་དབང་། བྱམས་པ་ཐུབ་དབང་ཧ་ལས་པ་འདི་མཁས་པ་ཅིག་དེ་ནི་དཔེ་སློབ་གྲྭ་དང་སྐྱོང་ཡ་དང་དམིགས་བསལ་གྱི་འདི། ལྕགས་པོ་རི་གི་དེ་དང་དེ་དེར་བསྟེན་ཡ་དང་དེ་ཆ་ཚང་སྐྱོང་ཡ་དང་དེ་ཤུགས་ཆེན་པོ་ཅིག་དམིགས་བསལ་གྱི་དེ་སྐུ་ཕྲེང་13པ་མཆོག་གི་དེ་བླ་མའི་སྤྱི་ཁྱབ་བྱམས་པ་ཐུབ་དབང་དང་ཞབས་དྲུང་པ་དམ་ཆོས་དཔལ་ལྡན་གཉིས་ཆ་ལ་ཁྱོད་རང་གཉིས་ཆ་གི་ད་དམིགས་བསལ་གྱི་དེ་དགེ་ཕྲུག་མང་པོ་སྐྱོང་དགོས་རེད་ལབ་ན་དམིགས་བསལ་བཀའ་གནང་ནི་ར་གི་དེ་ནས་ལྕགས་པོ་རི་གི་ནང་ནས་དཔེ་རྩེ་ཏོག་གི་སྨན་པ་སོགས་ཡ་རེད། ཁོང་གཉིས་ཀྱི་རྩ་ལ་བཏང་ན་དམིགས་བསལ་གྱི་དེ་ནས་སློབ་སྦྱོང་དེ་མང་པོ་བསྟེན་ནི་ར་གི། དེ་བྱམས་པ་ག་ལ་གི་བླ་མའི་མཁྱེན་རབ་ནོར་བུ་དེ་ཡང་ག་ལ་སྐབས་གཉིས་པ་གི་བྱམས་པ་ཐུབ་དབང་གི་དགེ་ཕྲུག་རེད་ཤག་དེ་ཕྱིར་དུ་དེ་ནི་ར་གི་དེ་ནི་ར་གི་དམིགས་བསལ་གྱི་ནི་དེ་མང་ཤག་དེ་ནི་དམིགས་བསལ་གྱི་ད་མཁྱེན་རབ་ནོར་བུ་ད་དཔེ་དེ་གང་དུ་སྤྱིར་བཏང་གི་ཆུང་ཆུང་དུས་ནས་དེ་ནི་རིག་པ་དྲག་པོ་དང་དེ་རིགས་ཡོད་དུས་དཔེ་བྱམས་པ་ཐུབ་དབང་དེ་ལོ་རྒྱུས་དེ་རྣམ་པར་མཇལ་དུས་བྱམས་པ་ཐུབ་དབང་ག་ཚད་ཧ་ལས་ཡ་བླ་མའི་བཅའ་ཡ་དང་དེ་ལྕགས་པོ་རི་གཟིགས་ཡ་ལ་སོགས་པ་ཧ་ལས་ཡ་སྤྲོ་བ་ཤུགས་ཆེན་པོ་ཡོད་རེད། ཡིན་ན་ཡང་མཁྱེན་རབ་ནོར་བུ་ལ་སློབ་ཁྲིད་བྱས་ཏེ་ག་དུས་ནས་ཆད་གི་མ་རེད། ག་དུས་ནས་ཆད་མ་བཅུག་ག་ཅིག་ནས་དཔེ་དམ་དོན་གྱི་ནི་ར་གི་དཔེ་སློབ་ཁྲིད་གནང་ཡོད་རེད་ལ་ཡ་གི་དེ་འདྲའི་ཚིག་ཡོང་དུས་དེ་ཅིག་གི་དེ་ནི་ཧ་ལས་ཡ་དེ་མང་པོ་བྱུང་ཤག་དེ་ནས་དེ་འཇམ་མགོན་སྐུ་ཕྲེང་14ཡ་ཆེན་པོ་དེ་ཞུས་ཏེ་བླ་མའི་མཁྱེན་རབ་ནོར་བུ། མཁྱེན་རབ་ནོར་བུ་སྤྱིར་བཏང་ཚིག་གི་འདི་རེད་ཤག་དེ་ནས་ད་བར་མཁྱེན་རབ་ནོར་བུ་ཁ་ཐུག་ལ་འདི་ཟིག་བྱུང་ཤག་ག་ལ་གོ་རེད། སྤྱིར་བཏང་འདི་ཀྱི་1988ལོ་ལ་བླ་སྨན་པ་ཁོས་1932ལོ་ལ་དམིགས་བསལ་གྱི་རྒྱལ་དབང་གི་དཔེ་གཟིགས་མཐོང་དཔེ་ཤུགས་ཆེན་པོ་གནང་གི་ཡོད་རེད། ད་ཨོ་རོག་གི་རྒྱུ་མཚན་སྐད་སྐད་མེད་པ་ཅིག་ད་ལྟ་ཅིག་ཡ་ར་ཤོག་ལ་སྐུ་མདུན་ལ་བཅར་དུ་ཨ་ཏན་དེ་རང་ནས་འདི་འདྲ་ཞིག་བླ་སྨན་པ་ནི་ཁོ་རང་གི་དགོངས་པ་ཡིན། ད་ཡ་བླ་སྨན་པ་བཅར་མི་དགོས་ལ་ནི་ཁ་ཐོག་མ་རེད། ཁ་མ་རེད། རྒྱུ་མཚན་སྐད་སྐད་གསུངས་མི་འདུག་དེ་ནི་དེའི་ཁ་ཐུག་ལ་ཏན་ཏན་ཐུགས་ལ་དེ་ག་རེ་བྱུང་ཡོད་ན་བསམ་ནས་དེ་ཟིག་ཐུགས་འཚབ་བྱུང་ཡོང་ས་རེད། དེ་ཡིན་ནའི་ལོ་གཅིག་གི་གཞུག་གུ་སྐྱབས་མགོན་རིན་པོ་ཆེ་དེ་2019མ་རེད། 1933ལོ་ལ་སྐུ་འཆམ་འདྲ་བོ་ཟིག་བཞེངས་ནས་རེད། དེ་གི་ཞང་ལ་ཕེབས་འདུག་ཨ། དེ་ཞང་ལ་ཕེབས་ཚར་གཞུག་གུ་ལ་དེ་དཔེ་གང་འདི་མཁྱེན་རབ་ནོར་བུ་ལ་དམིགས་བསལ་གྱི་དད་པ་ཅིག་ཨོ་ད་ཏན་ཏན་སྔོན་གཟིགས་མ་འོངས་སྔོན་གཟིགས་ཀྱི་དེ་ཅི་ནས་རེད། ཏན་ཏན་གནང་ཤག་དེ་རྒྱུ་མཚན་ག་དེ་ནི་དེའི་ཁ་ཐུག་ལ་བླ་མའི་མཁྱེན་རབ་ནོར་བུ་དེ་དཔེ་ཁོ་འདི་སྐུ་ཕྲེང་13པ་མཆོག་གི་དེ་དཔེ་གཟིགས་སྐྱོང་ཤུགས་ཆེན་པོ་གནང་ན་ཚེ་ལྕགས་པོ་རི་དང་སྨན་རྩིས་ཁང་གཉིས་ཀྱི་ཡང་གི་ད་འགན་འཛིན་འདྲ་བོ་ཁོང་སྐུ་དེ་འདུག་ཨ། དེ་ཞུ་དུས་ད་ཁྱོད་རང་གི་ཞལ་གཞན་པ་གི་ཞལ་ལས་ཆ་ཚང་དུ་མུ་མཐུད་ནས་གནང་ཟེར། བླ་སྨན་པ་ཡར་བཅར་ཡོད་དེ་དེ་རང་ནས་བཅར་མི་དགོས་ལབ་ནས་བཀའ་གནང་བཞག་འདུག་ཨ། དེ་ཞུ་དུས་དེ་སྤྱིར་བཏང་དེ་གནང་ཡོང་དུས་དེའི་རྒྱུ་མཚན་དེ་ལ་བརྟེན་ནས་རེད། དེའི་གཞུག་གུ་སྐྱབས་མགོན་རིན་པོ་ཆེ་སྐུ་གཤེགས་ཚར་བའི་གཞུག་གུ་ལ་ ཁོ་རང་གི་དཔེ་མུ་མཐུད་ནས་ད་གཟིགས་སྐྱོང་གནང་ཡ་དང་དེ་གསོ་བ་རིག་པའི་བསྟན་པ་ལ་ཞབས་ཞུ་ཡ་ལ་དཔེ་མུ་མཐུད་ནས་སྐྱོང་ཐུབ་བཞག་དེ་ནས་སྐུ་ཕྲེང་14པའི་སྐབས་དེ་ལ་ཁྱེད་རང་རྣམས་ཀྱིས་ག་དུས་ནས་འདིའི་སྐབས་བླ་སྨན་གྱི་འགོ་ཚུགས་པ་རེད་ལབ་ན་དེ་དུས་ཧ་ལམ་མི་འདུག་དེ་ཡིན་ནའང་ཧ་ལམ་བསམ་བློ་བཏང་ཡིན་ན་ཕལ་ཆེར་འདི་འདྲ་རེད་བསམ་གྱི་འདུག་སྐུ་ཕྲེང་13པ་གི་བླ་སྨན་པ་ཡིན་པ་ཅིག་དེའི་སྒང་ལ་ད་དེ་བོད་ལ་ཡིན་ཚེ་ག་ད་ག་ལ་བོད་ཀྱི་གསོ་རིག་གི་རྒྱུན་འཛིན་པ་གསོ་སྐྱོང་གནང་ཡ་དང་ད་སྨན་རྩིས་ཁང་དང་ལྕགས་པོ་རི་གཉིས་ཆ་ལྟ་རྟོག་གནང་ཡ་ལ་སོགས་པ་གི་ད་སྨན་པ་ནང་ནས་ཡག་ཤོས་ཟེར་ནས་ཆ་ནས་ཕལ་ཆེར་ནི་སྐུ་ཕྲེང་14པ་ཡར་ཡང་སྲིད་ངོས་འཛིན་གནང་ནས་ལྷ་ས་འབྱོར་ཡི་བཞུགས་སྒར་ཏན་ཏན་བཅར་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ནའང་དམིགས་བསལ་གྱི་ལོ་རྒྱུས་ནང་དེ་མང་དུ་ང་དེ་དུས་ཚོད་དེ་ཁྲིད་ཤེས་མ་བྱུང་། དེ་ནས་བླ་སྨན་པ་ཐུབ་བསྟན་སྨན་འཛོམས་ལགས་དེ་ཡང་དེ་རེད་ཤག་དེའི་འོག་གི་དེ་ཤ་ཀ་མང་ཆེ་བ་དེ་མཁྱེན་རབ་ནོར་བུ་རང་གི་སློབ་མ་རེད་ཤག་ཐུབ་བསྟན་ལྷུན་གྲུབ་ལགས་ཡང་དེ་རེད་ཤག་དེ་མཁྱེན་རབ་ནོར་བུ་རང་གི་ད་ཞང་ཚན་འདྲ་བོ་དེ་ནི་སྤུན་མཆེད་ཟིག་འགྲོ་གི་ཡོད་ས་རེད། ཡང་དེ་ཁོང་ཡང་དེ་རིང་ཧ་ལས་སློབ་སྦྱོང་དེ་ཡག་པོ་ཡོད་པའི་ཆ་ནས་དེ་རིང་ནས་འདི་གཟིགས་སྐྱོང་གནང་བའི་སློབ་ག་ལ་གོ་ར་གོ་འདི་གསོ་སྐྱོང་གནང་གསོ་སྐྱོང་གནང་ཚེ་བཞུགས་པའི་བླ་སྨན་པ་བསྐོས། བླ་སྨན་པ་བསྐོས་དེ་སྐབས་དེ་ལ་འདི་ཅི་བྱ་སྐྱབས་མགོན་རིན་པོ་ཆེ་དེ་བླ་སྨན་པ་གནང་། དེ་ནས་སྐྱབས་མགོན་1954ལོ་སྐྱབས་མགོན་རིན་པོ་ཆེ་རྒྱ་མ་ལ་ཕེབས་དུས་དེའི་བླ་སྨན་པའི་ཅི་ནས་ར་གི་མཉམ་དུ་བ་དེ་ཐུབ་བསྟན་ལྷུན་གྲུབ་དེ་མཉམ་དུ་པ་ར་རྒྱ་མ་ལ་བཅར་ཞིང་། དེ་ནས་བླ་སྨན་པ་ནོར་ལྡན་ཆོས་གྲགས། ད་དེའི་རྣམ་ཐར་དེ་གའི་དམིགས་བསལ་མཇལ་གི་མི་འདུག་དེ་ནས་ཅི་ཞུ་ཤེས་མ་སོང་། དེ་ནས་བླ་སྨན་པ་ངག་དབང་ཆོས་གྲགས་ལགས། ངག་དབང་ཆོས་གྲགས་ལགས་ཡང་འདི་རེད་ཤག་དེ་སྨན་རྩིས་ཁང་ནས་ཐོན་ཆོག་ཡིན་པ་ལ་དེ་ནས་གི་རྗེས་ནས་ད་ང་ཚོ་དེ་ཕལ་ཆེར་60་70ནང་དེར་ཟིག་གི་ཤག་ཡོད་ས་རེད། རྗེས་ནས་གང་ལྟར་དེ་བླ་སྨན་མཁྱེན་རབ་ནོར་བུ་ལ་རོགས་པ་བྱས་ནས་སྨན་རྩིས་ཁང་དང་ལྟ་རྟོག་དང་ད་སྨན་སྐྱོང་ཡ་ལ་སོགས་པ་ཡོད་མི་ཚེ་དེའི་གཞུག་གུ་རྒྱ་མི་ང་ཚོ་དེ་བོད་དུ་འཛིན་བཟུང་བྱས་ཚར་བའི་གཞུག་གུ་ཡ་མུ་མཐུད་ནས་ད་སྨན་རྩིས་ཁང་ལ་ཞབས་ཞུ་བྱས་ནས་མཁྱེན་རབ་ནོར་བུ་ལ་རོགས་པ་བྱས་ནས་མུ་མཐུད་ནས་གནས་ཐུབ་ཤག་འདི་དེ་ནས་བླ་སྨན་ཡོན་ཏན་ཚུལ་ཁྲིམས། ད་ཡོན་ཏན་ཚུལ་ཁྲིམས་ཡོད་དེ་རྣམ་ཐར་དེ་སྐད་མཇལ་གི་མི་འདུག་དེ་ནས་བླ་སྨན་པ་བསྟན་ཆོས་སྒྲོན་ལགས། བསྟན་ཆོས་སྒྲོན་ལགས་ད་སྙེ་མོ་ནས་འཁྲུངས་ཡོད་ས་རེད། ད་དེ་ང་ཚོ་གང་ག་མཁྱེན་གི་ཡོད་རེད། རྒྱ་གར་ལ་ཕེབས་ནས་འཁྲུངས་འགྲོ་བཞུགས་ཡོད་རེད། དེ་བྱེད་དུས་ཁོང་ཡང་འདི་སྙེ་མོ་ལ་ཡོད་པའི་དགོན་པ་ཟེར་ས་དེའི་ནང་ལ་འདི་གཅིག་གྲྭ་བ་གཅིག་གྲྭ་བ་དེའི་ནང་ནས་ག་དུས་ཡིན་ན་འདི་གཅིག་ཡོད་ས་རེད། ལྕགས་པོ་རི་ལ་ཡར་བཏང་དགོས་ཀྱི་འདུག་ངེས་པར་དུ་ད་ག་ལ་ག་རུ་ང་ཚོ་ས་གནས་ཀྱི་དགོན་ཁག་ནས་ཡིན་ན་ནི་ད་རྩེ་ཏོག་ཆ་ག་ཡར་ལ་དེ་ལྕགས་པོ་རི་དང་དེ་ནི་སྨན་སྦྱང་གི་འདུག་དེ་རིག་པ་ཡག་པོ་དང་ད་ཀུན་སྤྱོད་དེ་ཡག་པོ་རིགས་ཆ་དང་གདམ་གསེས་བྱས་ནས་ལ་ཡར་ད་ནི་ཀུན་ཆ་ནི་དེ་ནང་ནས་ཀྱི་སྙེ་མོ་གི་དེ་དགོན་པ་ནང་ནས་ཨམ་ཆི་ལ་ཡར་བསྟན་ཆོས་ལ་ཡར་ལྕགས་པོ་རི་འགྲོ་ཡ་གི་བདམས་ཐོན་བྱུང་། དེ་ནས་ལྕགས་པོ་རི་ནས་ཡང་སློབ་སྦྱོང་ཅི་ཡང་དུ་རང་བཞིན་གྱི་སློབ་གྲྭ་མཐར་ཕྱིན་པ་དང་དེའི་བླ་སྨན་པ་དཔེ་དེ་ལ་ཅི་བྱ། མང་ཆེ་བ་འགྲོ་སྟངས་འདྲ་བོ་དེ་རྩེ་ཏོག་གི་ཨང་དང་པོ་རེད། ཨང་དང་པོ་རེད། མང་ཆེ་བ་དེ་དེའི་མཚན་བཟང་ང་བཞག་ནས་ར་གི་མང་བ་ལ་དེའི་བླ་སྨན་པ་བྱེད་ཡག་ལ་དབུ་མའི་འདྲ་བོ་ནང་བཞག་དབུ་མའི་ནང་བཞག་ནས་དེ་ནས་ཚང་མ་ཚང་མ་ཅུང་ལོ་རྒྱུས་ཤོད་རེད་དང་དེ་འདྲའི་མདུན་ནས་གསེར་བུམ་དཀྲུགས་ནས་དེ་ནས་འདོན་ཡོང་འདུག་དེ་བཞིན་དུ་ནི་བསྟན་ཆོས་ལ་ད་རང་ཅིག་ནས་ལྷ་ས་ནས་སྨན་རྩིས་ཁང་ནས་ཐོན། སྨན་རྩིས་ཁང་ནས་ཐོན་ཚེ་བཞུགས་པའི་སྐབས་སུ་དེ་བཞིན་དུ་བཞུགས་སྒོ་ནང་ལ་ཨ་ནི་ར་གི་དེ་ག་ལ་ག་བླ་སྨན་ལ་བསྐོ་བཞག་བྱེད་ཡག་གི་དོན་དག་དེ་གསེར་བུམ་དཀྲུགས་ཡོང་དུས་དེ་ནས་ཨ་ནི་ཐམས་ཅད་བསྟན་ཆོས་ལ་ཐོན་ནས་ར་གི་འདི་ཅི་བྱེད་རེད་ཤག་དེ་ནས་འདི་རྒྱལ་དབང་14པ་ཆེན་པོ་མཆོག་འཕགས་ཡུལ་དུ་ཕེབས་རྗེས་ཀྱི་བླ་སྨན་པ་ཟེར། དེ་རྒྱལ་སྐྱབས་མགོན་རིན་པོ་ཆེ་ང་ཚོ་བཙན་བྱོལ་ལ་ཕེབས་ནས་ར་གི་ད་སྨན་རྩིས་ཁང་གསར་བ་འགོ་འཛུགས་ཡ་ལ་སོགས་པ་གི་དེ་འདྲའི་གི་འདི་ཅི་ནས་ར་གི་ད་གང་ལྟར་བླ་སྨན་པ་རིམ་བྱོན་ཅན་འདི་རེད་ཤག་དེ་ནས་ཨེམ་ཆི་ཡེ་ཤེས་དོན་ལྡན་ལགས། ཡེ་ཤེས་དོན་ལྡན་ལགས་འདི་སྤྱིར་བཏང་གི་འདི་རེད་ཤག་ག་ལ་ལྷ་ས་སྨན་རྩིས་ཁང་ནས་ཐོན་རྒྱུ་བྱས། དེ་ནས་ལྷ་ས་སྨན་རྩིས་ཁང་ནས་ཐོན། སློབ་སྦྱོང་དེ་ཡག་པོ་ཡོད་ས་རེད། དེའི་གཞུག་གུ་དེ་1961ནང་འགྲོ་ཡོད་ས་རེད། 61ལོ་སྐྱབས་མགོན་རིན་པོ་ཆེ་སྦག་ས་ལ་དེ་ནས་སྦག་ས་ལ་ཕེབས་དུས་གྲྭ་མང་གི་ནང་ལ་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་གྲྭ་མང་གི་ནང་ལ་བཞུགས་ཡོད་པ་གཟིགས་ནས་ལམ་སང་ཚུར་རྡ་རམ་ས་ལ་སྐད་བཏང་ནས་ད་ཁྱོད་རང་གི་འདི་ཅི་ནས་སྨན་རྩིས་ཁང་སྨན་ཁང་བཙུགས་དགོས་རེད། ཡང་མི་དགོས་ས་དེ་སྐྱབས་མགོན་རིན་པོ་ཆེ་རང་གི་རྣམ་རྒྱལ་གྲྭ་ཚང་ནས་གྲྭ་བ་ཁ་ཤས་ཤིག་བཏང་ནས་ཁོ་ཚོ་ལ་ཡིན་གཅིག་མིན་གཅིག་སྨན་ལ་རོགས་གྱིས། དེ་ནས་དེ་འགྲོ་གྲོན་ཆ་ཚང་སྐུ་སྒེར་ཡིག་ཚང་ནས་གནང་ནས་ར་གི་ད་དེ་ཡིན་གཅིག་མིན་གཅིག་ལམ་སང་སྨན་བཟོ་ཡ་ལ་ནད་པ་ལྟ་ཡ་ལ་སོགས་པ་ཡི་ཆ་ཚང་འགོ་བཙུགས་དགོས་རེད་ལབ་ནས་ར་གི་ཞོགས་ཀ་ཞོགས་ཀ་འཛིན་གྲྭ་ཁྲིད་ཉིན་མོ་རྒྱབ་ནས་སྨན་བཟོ་གི་ནད་པ་ལྟ་ཡ་ལ་སོགས་པ་ཆ་ཚང་ཨེམ་ཆི་ཡེ་ཤེས་དོན་ལྡན་གཅིག་ལྕོགས་བྱས་ནས་ར་གི་དེ་ནས་སློབ་ཕྲུག་ཚོ་ལ་སྨན་བསླབ་ཡ་དང་ད་ནད་པ་ལྟ་ཡ་སྨན་བཟོ་ཡ་ལ་སོགས་པ་གི་ཆ་ཚང་འགན་ཆ་ཚང་ཨེམ་ཆི་ར་གི་ཁུར་བཞག་དེ་ནས་དེ་ཅི་ནས་དེ་ནས་1963ནང་ལ་བླ་སྨན་པ་བསྐོས། དེ་ནས་1960ནང་ནས་དེ་ནས་བླ་སྨན་པ་ཡང་60མཇུག་ཙམ་དེ་ལ་དེ་ནས་གི་དེ་དགོངས་པ་ཞུས་ནས་ར་གི་དེ་ནས་དེ་ང་ཚོ་མི་མང་གི་ཉན་གི་དེང་སང་ཡོད་པ་དེ་ག་ལ་གོ་ སྨན་ཁང་བཙུགས་ན་རེད། ད་ལྟ་འདི་ཞབས་ཞུ་བྱེད་དགོས་རེ་སྐུལ་རེད། ཡིན་ན་ཡང་བླ་མའི་ལག་དེབ་མུ་མཐུད་ནས་1980་བར་དུ་ཞབས་ཞུ་གནང་བཞག་ཟེར། དེ་ནས་བླ་མའི་འཇམ་དབྱངས་བཀྲ་ཤིས་ལགས། འཇམ་དབྱངས་བཀྲ་ཤིས་ལགས། དེ་ང་ཚོ་མཚོན་ན་མིན་པ་དེ་བཞིན་དུ་ཁོང་ད་ང་གསལ་བོ་ཟེར་དེ་རིང་ལོ་རྒྱུས་ཞིག་ཞིབ་ཕྲ་ང་ད་ཡ་རག་མ་སོང་། དེ་ཡིན་ན་དེ་ཁོང་དང་པོ་བླ་སྨན་ལ་བསྐོ་ཡ་གི་སྐབས་དུས་ལ་བསྡད་ཟེར། 1976་ནས་86་བར་དུ། ཡིན་ན་སྨན་རྩིས་ཁང་ལ་ལོ་ཕལ་ཆེར་ལོ་20་ལྷག་ཟིག་ལ་ཞབས་ཞུ་བྱས། དམིགས་བསལ་གྱི་སྨན་སྦྱོར་བ་སྨན་སྦྱོར་ཁང་གི་འགན་འཛིན་ནང་ནས་སྨན་སྦྱོར་བ་ཧ་ལས་ཏན་ཏན་སྐུ་ལས་བསྐྱོན་མཁན་དེ་འདྲའི་ཧ་ལས་པ་ཟིག་བྱུང་བཞག་ཟེར། དེ་ནས་དཔེ་ཆ་ནས་གོ་ཁོ་ནི་དེའི་འོག་ལ་ལས་ཀ་ལས་མི་མང་པོ་ཟིག་ང་ཚོ་ཡོད་རྒྱུ་འདི་ཅིག་ཁོ་ཚོ་ལབ་གི་རེད། དཔེ་དཔེར་ན་ཨེམ་ཆི་ལགས་དཔེ་ཧ་ལས་པ་གཙང་མ་བཟོ་ཡ་དང་སྨན་བཅོས་གཙང་བཟོ་ལ་སོགས་པ་གི་འདི་མི་འདི་ལ་སོགས་པ་གི་འདི་ལ་ཧ་ལས་པ་ཏན་ཏན་ཤུགས་ཆེན་པོ་གནང་གི་རེད་ལ། དེ་རིང་ངས་དཔེ་ཧ་ལས་པ་ཡག་པོ་ལ་འདི་གནང་གི་རེད། དེ་ནས་སྤྱིར་བཏང་འདི་བསྟན་ཆོས་གྲགས་ལགས་ད་ཅི་ཞུ་ནང་བཞིན་རེད། འདི་བོད་ལ་ཡོད་དུས་བླ་སྨན་པ་ཆགས་ཟིན་པ་རེད། ད་ཡིན་ནའང་ད་59་ལོ་ནས་སེམས་ནང་བཙོན་ཁང་ནང་ལོ་20་ནང་ཟིག་ག་བསྡད། ལོ་20་ནང་ཟིག་ག་བཙོན་ཁང་ནང་ལ་བཞུགས། དེའི་གཞུག་གུ་ཚེ་ལ་འདི་རྒྱ་ཡུམ་ཆེན་མོ་སྐུ་སྙུང་ནི་ར་གི་དེ་ལ་སྨན་བཅོས་བྱེད་ཡ་གི་དོན་དུ་རྒྱ་མིའི་གཞུང་དང་འབྲེལ་བ་བྱས་ནས་ཚེ་ལ་འདི་ལ་ཚུར་བཏང་རྒྱུ་ཡིན་ས་རེད། ཚུར་ལ་ཕེབས། རྒྱ་གར་ལ་ཕེབས། རྒྱ་གར་ལ་ཕེབས་ནས་དེ་ནས་བཞུགས་ནས་རྒྱ་གར་ལ་ཕལ་ཆེར་80་ལོ་ད་རང་ཕེབས་ས་རེད། 80་ལོ་ཕེབས། 80་ལོ་ཕེབས་མ་ཐག་དེ་ནས་ང་ཚོ་འདི་བོད་ལ་ཨ་མ་རེད། རྒྱ་གར་ལ་བཞུགས་ཡ་བྱས། སྐྱབས་མགོན་རིན་པོ་ཆེའི་བླ་སྨན་པ་བསྐོས། ར་ཡ་ལ་སོགས་པ་གི་ཆ་ཚང་གནང་བཞག་ཟེར། དེ་ནས་2001་ལོ་དེ་ནས་ད་སྐུ་ཚེ་ལོ་ཆེན་པོ་བཞེས་ནས་ར་གི་དེ་སྐུ་གཤེགས་རེད། དེ་བླ་སྨན་པ་གནང་བཞིན་གྱི་ལོ་ལ་སྐུ་གཤེགས་པ་རེད། ད་བླ་སྨན་པ་ནི་བསྟན་ཆོས་གྲགས་ལགས་ད་རྣམ་པ་ཚོ་གང་ག་ཡ་ཧ་གོ་གི་ཡོད་རེད། སྤྱིར་བཏང་ཚིག་པ་གོང་མ་མཁས་པ་ཆེན་པོ་ཅིག་དེ་ནི་འདི་ཚེ་རྒྱ་གར་ལ་ཕེབས་ནས་ར་གི་དངུལ་ཆུ་བཙོ་བཀྲུ་གི་ལག་ལེན་དང་པོ་དེ་ད་ནི་ཁོང་ཨེམ་ཆི་བསྟན་ཆོས་གྲགས་ལགས་གནང་བ་རེད། དེ་བཞིན་དུ་དང་པོ་དེ་ཕལ་ཆེར་འདི་འདི་གི་སྐྱབས་མགོན་རིན་པོ་ཆེ་ཕོ་བྲང་རང་ནས་ད་དེ་ནས་དངུལ་ཆུ་བཙོ་བཀྲུ་དང་པོ་དེ་ནི་དེ་ན་འགོ་བཙུགས་མཁན་དེ་ཨེམ་ཆི་བསྟན་ཆོས་གྲགས་ལགས་དང་ད་བསྟན་འཛིན་རྣམ་རྒྱལ་ལགས་སོགས་རེད། དེ་བཞིན་དུ་དེ་ནི་ད་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཧ་ལས་པ་མཛད་པ་རྒྱ་ཆེན་པོ་བསྐྱངས་ཡོད་རེད། ཡུ་རོབ་ལ་དང་ཨ་རི་ལ་སོགས་པ་ཡོད་པའི་ཚང་མ་ཕེབས་ནས་ར་གི་བོད་སྨན་གྱི་བསྟན་པ་ཧ་ལས་པ་དར་ཁྱབ་ཆེན་པོ་གནང་ཐུབ་ཡོད་རེད། དེ་ནས་བླ་སྨན་བློ་བཟང་དབང་རྒྱལ་ལགས། བླ་སྨན་བློ་བཟང་དབང་རྒྱལ་ལགས་ཡང་ད་རེས་ཤག་དེ་ནས་གི་ལྷ་ས་སྨན་རྩིས་ཁང་ནས་ཐོན། དེའི་གཞུག་གུ་བླ་སྨན་ཆེ་རིང་གི་ཞབས་ཕྱི་བྱས་ནས་ཕལ་ཆེར་ལོ་མང་པོ་ཟིག་ཞབས་ཕྱི་གནང་བྱས་ནས་བཞུགས་ཤག་དེ་ནས་སྨན་པ་བྱེད་ཞོར་སྨན་པ་བྱེད་ཞོར་དང་མཉམ་དུ་ད་བླ་སྨན་ཆེ་རིང་གི་ཞབས་ཕྱི་བྱས་ནས་བཞུགས་ཤག་དེའི་གཞུག་གུ་ཚར་83་ལོ་ཚར་འདི་རྒྱ་གར་ལ་ཕེབས། རྒྱ་གར་ལ་ཕེབས་ནས་ར་གི་ད་ལོ་སྐོར་ཙམ་ཡིན་ཟེར་ག་ལ་ཡིན། སྐྱབས་མགོན་རིན་པོ་ཆེ་འཇིགས་མེད་ཀྱི་བཞུགས་སྒོ་རེ་བཀའ་གནང་། དེ་ནས་སྐྱབས་མགོན་གྱི་བཀའ་དང་མ་འགལ་བ་བྱས་ནས་འདི་སྨན་རྩིས་ཁང་ལ་བཞུགས། དེ་ནས་སྨན་རྩིས་ཁང་ལ་དེ་སློབ་སྤྱི་དང་རིག་གཞུང་དགེ་རྒན་ལ་སོགས་པ་དེ་ནས་ལས་སྣེ་མང་པོ་ཟིག་ལ་ཞབས་ཕྱི་བསྒྲུབས་ཡོད་རེད། དེ་ནས་སྤྱིར་བཏང་གི་འདི་བླ་སྨན་ལ་འདི་གི་1984་གི་བསྐོས་བཞག་དེ་ནས་2003་གི་ལོ་ལ་ཏན་ཏན་ཟེར་སྐུ་གནང་ནས་ལ་བསྐོས་བཞག་རེད། དེ་ནས་བླ་སྨན་པ་ཀུན་དགའ་འཇིགས་མེད་ལགས། ཀུན་དགའ་འཇིགས་མེད་ལགས་འདི་རེད། ད་འདི་ཀུན་དགའ་འཇིགས་མེད་ལགས་ཀྱི་པཱ་ལགས་ལ་སོགས་པ་དེ་ཕལ་ཆེར་ཡང་སྨན་རྩིས་ཁང་གི་གྲུབ་པ་དེ་ཡིན་ས་རེད། སྨན་རྩིས་ཁང་དང་ཨོ་ལྕགས་པོ་རེད། དེ་ཚ་བོ་ཟེར་ན་བསྟན་མ་སོང་། དེ་བཞིན་དུ་གང་ལྟར་དེ་ནི་དཔེ་འདི་ཀུན་དགའ་འཇིགས་མེད་ལགས་ཚོ་ཆུང་ཆུང་དུས་ནས་སོ་སོའི་ཡབ་དང་མཉམ་དུ་དེ་ནད་པ་ལྟ་ཡ་ལ་སོགས་པ་གི་ཤུགས་རྐྱེན་ཉམས་མྱོང་ཧ་ལས་ཤུགས་ཆེན་པོ་ཡོད་པའི་ཆ་ནས། དེ་ནི་སྨན་པ་རེ་ང་ཕ་མ་རེ་ནད་པ་རྒན་པ་རེ་ང་ཕ་མ་མཇལ་མྱོང་། དགོན་སྡེ་ལ་བསྡད་དུས་དེ་ནི་ནད་པ་རྒན་པ་ཁ་ཤས་ཡོད་རེད། ཁོ་ཚོ་ལབ་གི་རེད། ཁོ་ཚོ་ངོ་མ་ཆུང་ཆུང་དུས་དེ་དམག་གི་ཟ་ལ་སོགས་པ་སེམས་ཁྲལ་བྱས་ནས་དེ་སྲོག་དབང་ལེན་ཡ་ལ་སོགས་པ་དེ་ནི་དཀའ་ལས་ཆེན་པོ་འཕྲད་དུས་ཁ་ཐུག་ལ་ཨེམ་ཆི་ལགས་བཅར་ནས་ཨེམ་ཆི་ལགས་ཐུག་དུས་དཔེ་དགུང་ལོ་ཆུང་ཆུང་རེད། དེ་བྱས་ན་ར་གི་དེ་ཁ་ཐུག་ལ་ཨེམ་ཆི་ལགས་ཀྱི་སྨན་བཅོས་གནང་ནས་དཔེ་ཡག་པོ་ཕན་སོང་ལབ་ནས་ཁ་ཐུག་ནད་པ་ཁ་ཤས་དགོན་སྡེ་ལ་དེ་ཁ་ཤས་ཤིག་མཇལ་མྱོང་། དེ་གང་ལྟར་དེ་བྱས་ན་ར་གི་སྨན་གྱི་ཐོག་ལ་དཔེ་འདི་ཤེས་ཚད་ཆེན་པོ་བཞག་ཡོད་རེད། དེ་ནས་དེའི་གཞུག་ད་ཕྱི་ལུགས་སྨན་པ་ཚེ་བརྟན་རྡོ་རྗེ་ལགས། དེ་རྣམ་པ་ཚོ་ནས་དེ་འགྲེལ་བཤད་ཞུ་མ་དགོས་ཡ་ཅིག་ཁ་སང་རྣམ་པ་ཚོ་གཏམ་བཤད་གནང་ཡོད་དུས་ཕལ་ཆེར་དེ་ངོ་སྤྲོད་ཆ་ཚང་བྱུང་ཡོད་ཀྱི་རེད། དེ་བཞིན་དུ་ད་ནི་དེ་ག་རེ་ཚེ་བརྟན་རྡོ་རྗེ་ལགས་ནི་ཕྱི་ལུགས་ཨེམ་ཆི་ཡིན་ཆ་ནས་དེ་བླ་སྨན་པ་བསྐོ་ཡ་དེ་1989་ལ་88་ལ་བསྐོས་བཞག་ད་དུང་ད་དུང་ཡོང་གི་རེད་ཤག་དེ་ནས་དེའི་གཞུག་གུ་དེ་ད་བླ་སྨན་རྣམ་པ་ཚོ་དེ་2001་དང་2003་ད་སྐོར་དུ་བསྐོས་བཞག་རེད། དེ་སྐབས་དེ་ལ་འདི་2001་ཟེར་ནས་ཡིན་ཟེར། 2001་ཟེར་ནས་དེ་སྐྱབས་མགོན་རིན་པོ་ཆེ་དེ་ཅིག་ནས་ཁྱོད་ཚོ་ནང་ནས་སྨན་པ་རྒན་པ་ཚོ་ཡར་ཁྲིད་ཤོག་གསུངས་ནས་དེ་དང་པོ་དེ་སྐུ་བཅར་སྨན་པ་དཔལ་དེ་སོ་ན་བསམ་འཕེལ་ལགས། སྐུ་བཅར་སྨན་པ་པད་མ་རྡོ་རྗེ་ལགས། སྐུ་བཅར་སྨན་པ་ཟླ་བ་ལགས། སྐུ་བཅར་སྨན་པ་རྣམ་རྒྱལ་ཚེ་རིང་ལགས། ཁོ་ཚོ་བཞི་དེ་ཡར་སྐུ་བཅར་ལ་ཡར་ཁྲིད། དེ་ནས་མུ་མཐུད་ནས་སྐུ་བཅར་ཞུས་ནས། དེ་ནས་དེའི་གཞུག་གུ་2002་གི་ལོ་ལ་དེ་ནས་ཡང་ཅིག་ཁོང་ཚོ་འཛམ་གླིང་ཡོངས་རྫོགས་ཀྱི་ཡང་ཅིག་གནད་དོན་ལ་མཐོང་ཆུང་ཅིག་ཡོད་ཟེར་བ་ལྟ་བུའི་གི་ དེ་ལ་དགོངས་ནས་ར་གི་ད་དཔེར་ན་དེ་དེ་མ་ཡོང་ཡ་གི་དེ་སྐྱབས་མགོན་རིན་པོ་ཆེ་རང་གི་ད་ལྟ་མི་ཉེར་གཅིག་ལ་ཡིན་གཅིག་ཅིག་མི་ཚེ་གི་མི་འདུག་དེ་ཅི་ནས་ར་གི་དེ་ནི་ཨ་མཆོད་ད་ཟླ་བ་སྒྲོལ་མ་ལགས་ཀྱང་ང་གི་བླ་མའི་མི་དེ་བཞིན་དུ་ཕལ་ཆེར་ཟླ་བ་སྒྲོལ་མ་ལགས་ཕལ་ཆེར་བླ་མའི་མི་བུད་མེད་ཀྱི་བླ་མའི་མི་དང་པོ་དེ་ཆགས་པའི་ལོ་རྒྱུས་ནང་ཕལ་ཆེར་དེ་འདྲ་ཆགས་པའི་ཡིན་ས་རེད། དེ་ནས་སྐུ་བཅར་སྨན་རམས་པ་བསྟན་འཛིན་ལྷ་སྒྲོན་ལགས་ཁོང་གཉིས་ཀྱིས་ང་ལ་འཛུལ་ཞུགས་བྱས་ད་དུང་ང་མང་མོ་རེད་ཤག་དེ་ནས་སྐུ་བཅར་ཀ་སྐུ་མགྲོན་ཚེ་ཁང་ལགས་ཡིན་ཚུལ་གྱི་མི་ད་ཡོད་ཁོང་རྣམ་པ་ཚང་མ་ཁོང་རྣམ་པ་གལ་ཆེན་ཡོད་པའི་ཁ་སང་ང་ཚོ་གཏམ་བཤད་ཅིག་ཡོད་པའི་ཉིན་གུང་རྗེས་ནས་ཡོད་པ་དེ་ནས་དེ་ནས་མི་ང་ཚོ་ལ་2012་ལ་ནས་སྐུ་བཅར་གནང་ཤག་དེ་ནས་ང་ཚོ་འདི་ག་ནས་2017་ནས་སྐུ་བཅར་གནང་ཤག་འོ་ད་དེ་གི་དེ་ནས་སྤྱི་ཡིག་ཆ་ཚང་མ་འདི་ནས་འདི་ནས་ཐོན་པ་ཡིན་ད། དེ་ཉིན་ཆུང་ཆུང་ལ་ནི་ཉིན་ཁོང་པ་འོད་ཟེར་གྱིས་དེ་ནས་བརྩམས་ཆོས་ད་1924་ནས་1932་དེ་སྐོར་དེ་འཁྲུངས་ཆོས་ཡིན་གཅིག་རེད་ཤག་སྤྱིར་བཏང་དེ་ག་འདི་ཁོ་ཚོ་ལབ་གི་འདུག་ཡང་དེ་ལོ་རྒྱུས་ཞིབ་འཇུག་བྱ་མི་ཁ་ཤས་ཀྱིས་ལབ་གི་འདུག་གལ་ཆེ་ཤོས་དེ་རྩོམ་པ་པོ་རང་གི་དེབ་ཀྱི་ནང་ལ་བླ་མའི་འབག་བསྐུར་ཡ་དེ་ག་དུས་རེད་དེ་དངོས་གནས་དྲང་གནས་དེ་ནི་བླ་མའི་འདི་ཐ་སྙད་དེ་འདི་བེད་སྤྱོད་བཏང་ཡོད་པར་འགོ་བཙུགས་ཡོད་ཧ་གོ་གི་རེད་ལབ་ནས་ལྟ་ཞིག་གསུངས་འདུག་དེ་བདེན་པ་རང་རེད་ཤག་ཇི་ལྟར་ནས་རྗེས་མ་གི་ལོ་རྒྱུས་སོགས་ནི་ད་ལྟ་སོ་སོ་དེང་སང་གི་ལོ་རྒྱུས་དང་བསྟུན་ནས་ར་ཡི་གེ་ལ་མི་འབའ་ལ་མི་འབའ་དེ་ཡང་ན་ཚིག་གི་ལ་ཡ་གི་དེ་འདྲའི་ཚིག་གི་ཚིག་ཚིག་ཡིན་འདུག་དེ་བཞིན་དུ་གང་ལྟར་ད་ང་རང་མཇལ་རྒྱུའི་ནང་ནས་ད་ལ་མི་འབའ་ལ་ཡ་གི་ཚིག་གི་བེད་སྤྱོད་གཏོང་ས་དེ་ཉང་རལ་ཆོས་འབྱུང་དེ་རེད་ཤག་ཉང་རལ་ཆོས་འབྱུང་ནང་ནས་ས་ཁུལ་ཁ་གསལ་བོ་བྱས་ནས་བཀོད་བཞག་ལ་རེད། ད་གཞན་པ་ཚོ་སྐད་ཞུ་མ་དགོས་ཅིག་ཨ་ད་དེ་རེད་ཤག་འདི་ནི་ད་ལྟ་ལ་ནང་སེམས་ཀྱི་ཅི་ལ་རེད། འདི་ད་ལྟ་ང་རང་ཚོའི་འདི་ནམ་རྒྱུན་ནས་ལོ་རྒྱུས་དེ་ལས་ཆུ་ནས་དོ་སྣང་ཡིན་ཟེར་ན་ང་རང་སོ་སོ་གཞུང་གཅིག་པོ་མ་གཏོགས་ཡར་མར་དེ་ལྟ་ཐུབ་མི་ཟེར་ན་འདི་བྱེད་དུས་ཉེ་ཆར་རང་ད་ག་ཚོད་རིམ་གྱིས་ཅི་ནས་ཟེར་བཟོ་སོང་ན་གི་འདི་ཅི་ཅི་འདི་བྱེད་རྒྱུ་ཡིན། འདི་བྱེད་དུས་ང་ཚོ་འདི་ཨ་མཆན་རྒན་པ་མང་པོ་འདུག་དེ་ནང་བཞིན་གི་ཁོ་ཚོ་ལ་ཡང་དེ་ནས་དྲི་བ་ཡོད་ན་ད་གསུང་གནང་དང་ཁོ་ཚོ་ལ་ཡང་ང་ཚོ་བཀའ་འདྲི་བྱེད་གོ་སྐབས་ཙམ་སྤྲད་ཟེར། དེ་ནི་ད་ལྟ་བླ་མའི་འཇམ་དབྱངས་བཀྲ་ཤིས་ཡིན། བླ་མའི་འཇམ་དབྱངས་བཀྲ་ཤིས་ཁོང་བཀའ་འདྲི་ཞུ་ཡིན་ན་ཁོང་དེ་ཁོང་གི་འདི་བཤད་འདི་ཁོང་ལ་བཀའ་འདྲི་ཞུ་ཡིན། ལོ་10་ལ་སློབ་སྦྱོང་བྱས། སློབ་སྦྱོང་བྱས་ཟེར་ཐ་མ་གི་ཡིག་ཚད་ཀྱི་ཐ་མ་གི་ཁ་ཐུག་ལ་ཡིག་ཚད་དང་ཡིག་ཚད་ཀྱི་རིམ་པ་ཅིག་